བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལུས་ངག་ཡིད་གསུམ་གྱི་གུས་ཕྱག་སྔོན་དུ་བཏང་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་ལྷོད་ལྷོད་དང་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཨ་ནི་ཚེ་རབས་ནས་ཚེ་རབས་རྗེས་སུ་ཟིན་པའི་ངོས་ནས་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་དགོངས་གཞིར་བཟུང་། སྐྱབས་མགོན་ཡིད་བཞིན་ནོར་བུ་གནང་བཞག་གི་ལམ་སྟོན་གཞིར་བཟུང་། ཡོངས་སུ་རྫོགས་པ་ང་ཚོ་ཚང་མས་ཀྱི་སེམས་ལ་བཅངས་ནས། ད་རིང་གུས་པ་རང་གི་ངོས་ནས་ཨ་ནི་ཞུ་དོན་གཅིག་ལ་བོད་མི་ས་ཡ་དྲུག་གི་བདེ་དོན་དང་བོད་ཕྱི་ནང་གཉིས་ཀྱི་གནས་ལུགས་གནས་སྟངས་ད་ལྟ་ཡོད་བཞག་པའི་དཀའ་ངལ་ཡོངས་སུ་རྫོགས་པ་དང་། བོད་མི་མི་རེ་ངོ་རེ་ལ་སྒེར་ཡོད་པ་དང་བསམ་མནོ་ཡག་པོ་བཏང་བྱས་ནས་ང་ཚོ་ཚང་མས་ཀྱི་༸གོང་ས་མཆོག་གིས་ད་ལྟ་བར་དུ་གནང་བཞག་རྒྱུ་དང་ད་ལྟ་བར་དུ་ང་ཚོ་ལ་ཡ་ག་རེ་གསུངས་བཞག་རྒྱུ་དེ་ཚོ་སེམས་ལ་ཡ་ཉིན་མཚན་དུས་དྲུག་ཏུ་བཅངས་བྱས་ནས། ཨ་ནི་ང་རང་ཚོ་ཁྱོད་ཁ་དང་ངའི་སྣ་རྩོད་མི་དགོས་པ་བྱས། ཨ་ནི་ད་རིང་དེ་འདྲ་ཅིག་ཐོག་ལ་མར་ཨ་ནི་བཀའ་མོལ་ཅིག་བཤད་དགོས་དྲན་སོང་། སྐད་ཆ་ཅིག་ཏུ་བཤད་ཡས་ཀྱི་འདོད་པ་རེ་བྱུང་སོང་། ག་རེ་ཟེར་ན། ད་དུས་ཚོད་དེ་འདྲ་གི་དུས་རབས་21་གི་གནས་ལ་བབས་པའི་ད་དུས་ལོ་དུས་ཀྱི་མཐའ་མ་ལ་ཡང་ཨ་ནི་ད་བཟང་སྤྱོད་དང་ཨ་ནི་མི་གི་ཨ་ནི་ཀུན་སྤྱོད་དང་མི་གི་ད་གནས་སྟངས་དེ་ཚོ་ལ་ལྟ་འོང་དུས་སྒང་ལ་ཧ་ཅང་གི་བློ་ཕམ་པོ་དང་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་ཀྱི་དགོངས་པ་ག་འདྲ་ཅིག་འགྲུབ་ཀྱི་ཡོད་མེད་དང་ག་འདྲ་ཅིག་ཆགས་ས་རེད་ག་འདྲ་ཅིག་ཡོང་ས་རེད་ཟེར་འདི་འདྲས་ཀྱི་སེམས་ཚོར་ཞེ་པོ་ཅིག་བྱུང་སོང་། དེ་འདྲ་ཡིན་ཙང་དུས་ད་རིང་འདི་ནས་མར་ཨ་ནི་བཀའ་མོལ་སྐད་ཆ་བཤད་ཁ་ཤས་ཅིག་དང་། ཨ་ནི་ད་རིང་འདི་ལ་ཡ་བོད་རྒྱལ་གླུ་གི་ཚོགས་གཙོ་དང་ཚོགས་གཞོན་དང་སྟངས་འཛིན་པ་ཡོངས་སུ་རྫོགས་པ་བཅས་དེ་ན་མཉམ་ཞུགས་བྱེད་མཁན་བོད་མི་ས་ཡ་དྲུག་གི་ཨ་ནི་བོད་མི་རིགས་ཀྱི་བསམ་ཚུལ་ཡོངས་ལ་ཡ་ཨ་ནི་གུས་པ་རང་གི་ངོས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་དེ་འདྲ་ཡིན། འོ་འདུག་སེ་ད་མར་ཞུ་གི་ཡིན། དེ་འདྲ་ཡིན་དུས་སྒང་ལ་ཡ། ད་རིང་ངས་འདི་ལ་ཡ་བཏང་བཞག་རྒྱུ་འདི་དབྱིན་ཇིའི་ཐོག་ནས་ཡ་སི་ཊོབ་ཟེར་དེ་ད་རིང་དེ་ཚོ་མར་མོ་མ་བཏང་ཀྱང་དེ་ད་གལ་ཆེན་པོ་ཡིན་པའི་ཆ་ནས་གཅིག་བྱས། ཨ་ནི་ང་ཚོའི་བོད་པའི་ཐོག་ནས་འདི་བཏང་ཡ་ཅིག་ཡོད་དེ། ངས་ད་ལྟ་འདི་ད་རིང་མ་བཏང་བ་ག་རེ་ཡིན་ཟེར་ན་དེ་གི་རྒྱུ་མཚན་ཅིག་མར་ཞུས་པ་ཡིན་ན། ད་དུས་ཚོད་གཉན་འཕྲང་ཅིག་ཆགས་ཚར་ཤག་ད་མི་ལོག་པ་མ་ཚད་ལྟ་བ་ལོག་པ་མ་ཚད་མི་ལོག་འགྲོ། མི་ལོག་པ་མ་ཚད་ཨ་ནི་བོད་པའི་གི་རིག་གཞུང་དེ་འདྲ་རྩ་ཆེན་པོ་གི་ཆ་ལུགས་དེ་ཚོ་ཡང་ཨ་ནི་བོད་གྱོན་ཆས་དེ་ཚོ་ཕར་ལོག་འགྲོ་ཡ་གི་ད་དུས་ཚོད་ཅིག་སྒང་སླེབས་འོང་དུས་སྒང་ལ་ང་ཚོ་བོད་མི་སེར་གྱི་གཉན་འཕྲང་ཆགས་བསྡད་ཤག་དེ་འདྲ་ཡིན་སོང་ཙང་ནི་ང་ཚོས་ད་རང་གི་སྐད་ཡིག་དེ་གཙོ་བོ་བྱས། ཨ་ནི་གཞན་གྱི་སྐད་རིགས་དེ་ཨ་ནི་གཙོ་བོ་མ་བྱས་པ་ཐོག་ནས་ཨ་ནི་སློབ་སྦྱོང་ཟེར་མཁན་དེ་དགོས་ཀྱི་ཡོད་རེད་དེ། གཙོ་བོ་རང་གི་སྐད་རིགས་དེ་ཐོག་ལ་ཡ་ཨ་ནི་གལ་ཆེན་པོ་ཡིན་པའི་ཆ་ནས་ད་རིང་ངས་ཕྱིའི་སྐད་རིགས་ཀྱི་དེ་འདྲ་ཅིག་བཏང་བཞག་རྒྱུ་དེ་ཏིས་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཛ་དྲག་གི་གནས་ཚུལ་ཅིག་དང་། ཨ་ནི་ང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ནང་ནས་དེ་ནི་སེམས་ནང་ལོགས་ལ་མང་ཆེ་བ་དེ་དེ་ནི་ཨ་ནི་ཕྱི་ལུགས་ཀྱི་སྟངས་འཛིན་གྱི་ཕྱི་ལུགས་ཀྱི་ལྟ་བ་དང་ཕྱི་ལུགས་ཀྱི་ཨ་ནི་བྱེད་སྟངས་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ཤུགས་ཆེན་པོ་སླེབས་པ་དང་། ཨ་ནི་ང་རང་བོད་ཀྱི་ཨ་ནི་ནང་ལོགས་ལ་ཡ་ཨ་ནི་རིག་གཞུང་གཏིང་ཟབ་པོ་དང་བོད་ཀྱི་ཆོས་དང་རིག་གཞུང་ཧང་སང་ཡས་ཀྱི་དེ་ནི་དེ་འདྲས་ཡོད་པ་དེ་ཨ་ནི་ང་ཚོ་ཚང་མས་ཀྱི་སེམས་ལ་བཅག་བྱས་ནས་དེ་ལ་ཡ་ཤུགས་རྒྱག་པའི་ཆེད་དུ་ལ་ཨ་ནི་ངས་ཀྱི་ད་རིང་འདུག་སེ་དབྱིན་ཇིའི་ཐོག་ནས་དམར་རྟགས་བཏང་དགོས་ཡས་དེ་ཏོག་ཙམ་ཐུགས་སྣང་སྤྲད་བྱས་ནས་རང་གི་རིག་གཞུང་ལ་ཡ་ཨ་ནི་གོམས་གཤིས་ཡར་འགྲོ་ཡས་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ཡོང་ཡས་ཀྱི་ད་དེ་གི་ཆེད་དུ་ལ་ད་རིང་འདུག་སེ་གོ་རྒྱུ་ཞིག་བཏང་བྱས་ནས་དབྱིན་ཇིའི་ཚིག་དེ་ཐོག་ལ་ཡ་སི་ཊོབ་ཟེར་ཅིག་དང་ཨ་ནི་འཚང་ཁ་མ་རྒྱབ་ཟེར་ཅིག་དང་ཨ་ནི་གོ་སྐབས་འདི་ཐོག་ལ་ཡ་ཨ་ནི་གནོད་སྐྱོན་མ་བྱེད་རོགས་གྱིས་ཟེར་གི་ད་དེ་འདྲའི་དབྱིན་ཇི་ཐོག་ནས་ད་དེ་འདྲའི་གསུངས་བཞག་རྒྱུ་དེ་ཐོག་ལ་ཡ་ངས་ད་རིང་འདུག་སེ་ཅིག་ཞུ་བཞག་གི་ཞུ་གི་ཡོད། དེ་འདྲ་ཡིན་སོང་ཙང་ནི་ད་རིང་ཞུ་དོན་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོས་ད་བོད་མི་ས་ཡ་དྲུག་གི་གནད་དོན་དང་བོད་ཕྱི་ནང་གཉིས་ཀྱི་གནད་དོན། ད་དེང་སང་དུས་ཚོད་འདི་ནང་ལོགས་ཡ་ཨ་ནི་རྙོག་དྲ་མང་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། རྙོག་དྲ་ལྷག་ཡས་དེ་རྙོག་དྲ་དེ་མི་རང་གིས་བཟོ་གི་ཡོད་རེད་མ་གཏོགས་གཞན་སུ་གང་གིས་བཟོ་གི་ཡོད་མ་རེད་བ། དེ་ང་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་སོང་དུས་སྒང་ལ་ད་རིང་ང་གི་ད་བརྙན་ཐུང་ཅིག་ཐོག་ནས་ཕ་གི་ལ་ཡ་སུད་སི་ལ་ཨ་ནི་བརྙན་ཐུང་ཅིག་ཏུ་སུད་སི་ལ་སུད་སི་གི་ལུང་པ་ལ་ཡ་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕ་གི་ཕེབས་པ་དང་། ཨ་ནི་སུད་སི་གི་ཨ་ནི་མི་མང་དང་སུད་སི་གི་སུད་སི་ལ་གནས་སྡོད་ཡོད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚོ་གི་ཨ་ནི་ཕ་གི་ལ་ཕྱིན་བྱས་ནས་ཨ་ནི་བསམ་འཆར་དང་ད་ག་ནང་བཞིན་དྲི་བ་དྲིས་ལན་དེ་འདྲ་གནང་ཤག་དེ་གནང་མཁན་དེ་ཚོ་དེ་ཡང་ཧང་སང་གི་ཨ་ནི་སྙིང་སྟོབས་དང་བོད་མི་རིགས་དང་བོད་ཀྱི་རྩ་དོན་དང་རྒྱལ་བ་ཡིད་བཞིན་ནོར་བུ་གནང་བཞག་རྒྱུ་དམངས་གཙོ་ཡང་དག་པ་དེའི་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་ཁུར་འཁྱེར་ནས་རང་དོན་བློས་བཏང་ནས་བོད་མི་ས་ཡ་དྲུག་དང་བོད་མི་རིགས་ཀྱི་བདེ་དོན་དང་ཕྱི་ནང་གཉིས་ཀྱི་ཨ་ནི་བདེ་དོན་གྱི་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་གི་དཔེ་ད་ལྟ་བར་དུ་ཨ་ནི་དཔེ་དངོས་ཡོད་ནང་ནས་དངོས་ཡོད་གནས་ཚུལ་རང་ལ་གཞི་བཞག་ནས་ད་ད་ལྟ་འདུག་སེ་བྱས་ནས་ཨ་ནི་བཀའ་མོལ་གནང་བའི་སྐབས་དེ་ལ་ཡ་ཁོ་རང་ཚོ་ཕ་གི་ལ་འདུ་འཛོམས་བྱེད་པའི་སྐབས་དེ་ལ་ཡ་ཨ་ནི་ཁོ་རང་ཚོ་ཕ་གི་ཕེབས་ནས་ས་ཐག་རིང་པོ་ནས་ཕེབས་ནས་ཨ་ནུ་དང་བསོད་ནམས་རེད། ད་ག་ནང་བཞིན་རྟ་མགྲིན་ལགས་རེད། ད་ག་ནང་བཞིན་ཨ་ནི་ད་ལྟ་བོད་པ་ཚོ་ཕ་གི་ལ་དྲི་བ་དྲིས་ལན་བྱེད་ཀྱི་འདུག་བ། ཧང་སང་ཡང་གི་ཡག་པོ་རེད་དེ་ཚོ། ཡིན་ན་ཡང་དུས་ཚོད་ཀྱི་ཆ་ནས་ཨ་ནི་འགྱུར་བ་བཏང་སྟངས་དང་ཨ་ནི་ཁོ་རང་ཚོ་གི་གོ་སྒྲིག་བྱེད་སྟངས་དང་གནས་ཚུལ་བཤད་སྟངས་དང་མར་བཀྲམ་སྟངས་དང་ཨ་ནི་དེ་ཚོ་ཐོག་ནས་ཡར་བར་ནས་ཡར་ཨ་ནི་བཟང་སྤྱོད་མེད་པའི་གནས་ཚུལ་ཡོང་སྟངས་དང་དེ་ཚོ་ཐོག་ལ་ཡར་དཔེ་དེ་འདྲ་ཅིག་བྱུང་དུས་སྒང་ལ་ཨ་ནི་བློ་ཕམ་གྱི་རང་བཞིན་འདྲ་བོ་ཅིག་ཆགས་བསྡད་ཤག་ད་ཡིན་ན་ཡང་ང་གི་འདུག་བསམ་བཏང་དུས་སྒང་ལ་མ་འོངས་པ་ལ་ཡ་ད་ལྟ་ཁོ་རང་སུད་སི་ལ་ཕེབས་རེད། བདམས་ཐོན་སྲིད་སྐྱོང་སུད་སི་ལ་སྤེན་པ་ཚེ་རིང་སུད་སི་ལ་ཕེབས་ནས་ད་དྲི་བ་དྲིས་ལན་བྱེད་སྐབས་དེ་ལ་ཨ་ནི་ཡང་དག་པ་ཅིག་གོ་སྐབས་དེ་ཤུགས་ཆེན་པོ་བྱས་མེད་པ་ཅིག་ཡོད་པ་དེ་མཇུག་སྡོམ་འདྲ་བོ་ཅིག་བྱས། ཨ་ནི་ཁ་ལག་ཟ་ཡི་གོ་སྐབས་ཅིག་གང་ལ་སྤྲད་རེད་ཟེར་ཡ་འདྲ་བོ་ཅིག་དང་དེ་འདྲ་གནས་ཚུལ་ཞིག་དངོས་གནས་བྱས་ན་སྔོན་མ་ནས་ཁོ་རང་གི་རྩ་ཡི་དམ་བཅའ་ཅིག་ཡོད་རེད་བ། དྲི་བ་སུས་བཏང་གི་ཡིན་ན་ཕེབས་ཤོག་སྒོ་ཕྱེ་ནས་བཞག་བཞག་ཡོད། ག་དུས་ཡིན་ན་ཕེབས་ཤོག་ཟེར་ལབ་དགོས་རེད་དེ། ཨ་ནི་ད་རིང་དེ་གནས་སྟངས་དེ་ཚོ་གཅིག་ཕ་གིར་གཟིགས་ཡོང་དུས་སྒང་ལ་ག་རེ་གསུང་གི་འདུག་བཤད་བཅུག་ཤོག་བཤད་བཅུག་བཤད་བཅུག་ཤོག་ལན་རྒྱབ་མ་རྒྱབ་ང་རའི་ལག་པ་རེད། ག་རེ་བཤད་ག་རེ་ལན་རྒྱབ་དགོས་ཀྱི་ནི་ངེད་ཀྱི་དེ་ཐོབ་ཐང་རེད་ཟེར་ནས་གསུང་གི་འདུག་བཤད་མཁན་ཁོ་རང་ཐོབ་ཐང་རེད། བཤད་བཅུག་བཤད་བཅུག་ཟེར་ནས་དཔེ་གཅིག་སྣང་ཆུང་གི་སྣང་བ་འདྲ་བོ་ཅིག་དང་བོད་མི་ས་ཡ་དྲུག་གི་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་བསམ་འཆར་བཏོན་མཁན་དང་ཨ་ནི་ཁོ་རང་ཚོ་གི་ཨ་ནི་བདེ་སྡུག་བཤད་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་ང་རང་ཚོ་བོད་མི་རིགས་འདི་རྡོག་རྩ་ཡག་པོ་ཡོང་ཡས་ཆེད་དུ་ལ་ཡ་ཨ་ནི་ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་འགྲོ་སོང་བཏང་ནས་དཀའ་ལས་བརྒྱབ་ནས་ཡོང་བཞག་རྒྱུ་དེ་ལ་ཨ་ནི་རིན་ཐང་བཞག་ནས་ང་ཚང་མས་ཀྱི་བོད་མི་རིགས་ཡོངས་སུ་རྫོགས་པ་གི་ཁུར་འཁྱེར་བྱས་ནས་དེ་ཚོ་ལ་ཡ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་དེ་ཚོ་ཐོག་ལ་ཡ་མཉམ་རུབ་བྱེད་དགོས་ཧ་ཅང་གལ་ཆེན་པོ་གཅིག་དེ་འདྲ་ཆགས་བསྡད་ཤག་འདུག་སེ་རེད། ཨ་ནི། ད་གཉིས་པ་འདི་ལ་ཡ་ག་རེ་རེད་ཟེར་ན་ཨ་ནི། ད་ང་ཚོ་ད་ལྟ་ག་ཚོད་མ་ག་ཚོད་བཤད་ན་བདམས་ཐོན་སྤེན་པ་ཚེ་རིང་ལགས་ཀྱིས་ག་ཚོད་ཅིག་གསུང་གི་འདུག་ག་འདྲ་ཅིག་གནས་ཚུལ་གསུང་གི་འདུག་ག་འདྲ་ཅིག་བཤད་ཀྱི་འདུག་ག་འདྲ་བྱས་ནས་ཁོ་རང་གི་ནང་ལོགས་ལ་བསམ་བློ་གི་གནས་ཚད་དང་བསམ་བློ་གི་བཏང་སྟངས་དང་མ་འོངས་ཀྱི་ག་རེ་གི་མདུན་ལམ་གྱི་ཐོག་ལ་བཀའ་མོལ་ག་རེ་ག་རེ་ཡོད་རེད་ཡོད་མ་རེད། ག་འདྲ་ཅིག་རེད་མ་རེད། དེ་འདྲའི་ཐོག་ལ་ཡ་ད་བསམ་བློ་ཅིག་ད་ཞིབ་འཇུག་ཅིག་བྱེད་བཏང་དུས་ད་ལྟ་བར་དུ་ཁོ་རང་གིས་བཀའ་མོལ་མང་པོ་གནང་རྒྱུ་དེ་ཐོག་ལ་ཡ་དངོས་གནས་དྲང་གནས་མཚམས་མཚམས་ནི་དཔེ་མི་སྲིད་ག་རེ་ལབ་དགོས་རེད། ད་བློ་ཕམ་གྱི་གནས་རང་བཞིན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ག་རེ་ཟེར་ན་བློ་གཟུ་བོར་གནས་དགོས་ཀྱི་འདུག་བོད་མི་ས་ཡ་དྲུག་གི་ག་རེ་རེད་ཟེར་ན། ང་ཚོ་མགོ་ལ་བསྡད་མཁན་འདི་ད་བདམས་ཐོན་སྤེན་པ་ཚེ་རིང་ལགས་ཨ་ནི་ཁོ་རང་འདུག་སེ་བྱས་ནས་ཕེབས་ནས་ད་མགོ་ལ་ཡ་སྲིད་སྐྱོང་གི་གོ་གནས་ཅིག་ཕེབས་ནས་ད་ཁོ་རང་ད་ལྟ་སྲིད་སྐྱོང་གི་གོ་གནས་འདི་ཁྱེར་བྱས་ཡོད་དེ་ཁོ་རང་སྒེར་གྱི་དོན་དག་དང་ཨ་ནི་མིང་དང་གཏམ་དང་སོ་སོ་སྒེར་གྱི་ཁེ་ཕན་ཆེད་དུ་རྩ་བ་ཉིད་ནས་ཡིན་གྱི་མ་རེད་བསམ་དྲན་གྱི་འདུག་སྟེ། ཡིན་ན་ཡང་བཀའ་མོལ་གནང་སྟངས་རེད། ད་ག་ནང་བཞིན་གྱི་ཅིག་ད་ལྟ་སྤྱི་ཚོགས་ནང་ལ་མར་གསུང་སྟངས་ཚོ་བཏང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་བསམ་བློ་ཡག་པོ་བཏང་། དངོས་གནས་དྲང་གནས་ཕྱོགས་ཕྱོགས་རིས་མེད་པ་བྱས། ང་ཚོ་ལ་ཕྱོགས་ཕྱོགས་རིས་དགོས་ཡ་རྩ་བ་ནས་ཡོད་མ་རེད། ཆོལ་ཁ་གི་ཞེན་དགོས་ཡ་ཡོད་མ་རེད། ཆོས་ལུགས་ཀྱི་ཞེན་དགོས་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་ག་རེ་རེད། ད་ལྟ་བོད་མི་ས་ཡ་དྲུག་བཙན་བྱོལ་ལ་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་གནས་བབ་འདི་ང་ཚོས་ག་འདྲ་ཅིག་ཆགས་ཡོད་རེད། མ་འོངས་པ་ག་རེ་བྱེད་དགོས་ཀྱི་ཡོད་རེད། བོད་གངས་ཅན་ལ་གནས་པའི་བོད་མི་ས་ཡ་དྲུག་དེ་བདེ་སྡུག་ད་ལྟ་ག་འདྲ་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་ག་ཚོད་འཕྲད་བསྡད་ཡོད་རེད། དེ་ཚོ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་སོང་ཙང་ནི། ཨ་ནི་ཁ་སྙན་པོ་རྐྱང་རྐྱང་བཤད། ཨ་ནི་དེ་ཡང་ཨ་ནི་དཔེ་མི་སྲིད་ཀྱི་མང་པོ་ཅིག་ཨ་ནི་བསམ་བློ་ནང་ལོགས་ལ་ཡ་བཀའ་མོལ་གནང་སྟངས་དེ་ཚོ་ཅིག་བཤད་ཡོང་དུས་སྒང་ལ་སེམས་ལ་མ་དྲན་ན་ཁ་ནས་མར་ཐོན་ཡོད་མ་རེད་བ། སེམས་ལ་ག་རེ་དྲན་གྱི་དང་ག་རེ་བག་ཆགས་ཤུགས་ཆེ་བ་ཡོད་དེ་དེ་རང་བཞིན་གྱིས་ཐོན་འོང་དུས་སྒང་ལ་མང་པོ་ཅིག་ཨ་ནི་སྔོན་མ་བཤད་རྒྱུ་དེ་དང་ད་ལྟ་གི་ཨ་ནི་ཡང་ ལན་དེ་ཚོ་རྒྱབ་སྟངས་རེད། ད་ལྟ་འདི་བཤད་སྟངས་དེ་ཚོ་ཐོག་ལ་ཡ་ཏོག་ཙམ་ཏོག་ཙམ་ནོར་འཁྲུལ་ཤུགས་ཆེན་པོ་སླེབས་འོང་དུས་སྒང་ལ་བོད་མི་ས་ཡ་དྲུག་ད་དུང་ཕ་གི་ནང་ལ་ཡ་ཨ་ནི་དྲི་བ་བཏང་མཁན་ཚོ་གིས་འདུག་བཏང་འོང་དུས་སྒང་ལ་ཨ་ནི་རྒྱབ་ལོགས་ནས་ཡ་ཨ་ནི་རྒྱབ་བཤིག་རྒྱབ་ཅིང་སྐད་རྒྱབ་བྱས་ནས་མི་ལ་ཡ་དམའ་འབེབས་བྱས་འགྲོ་ནས་བྱེད་ཀྱི་འདུག་བ། དེ་འདྲ་བྱས་པ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕན་པ་ལས་གནོད་ཆེ་བ་ཅིག་དང་མ་འོངས་པ་གི་ཨ་ནི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ད་ཚང་མས་མཁྱེན་གྱི་རེད་བ། ང་ཚོ་སེམས་བཞག་དགོས་གལ་ཆེན་པོ་རེད། དེ་འདྲའི་བྱས་པ་ཡིན་ན་ཨ་ནི་ཡག་པོ་རྩ་བ་ཉིད་མ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་གིས་ག་རེ་གསུང་གི་འདུག་དེ་བོད་མི་ས་ཡ་དྲུག་གིས་དོ་སྣང་སྤྲད་ནས་བསམ་བློ་ཡག་པོ་བཏང་ནས་སྐད་ཆ་དེ་ག་པར་བཤད་ཀྱི་འདུག་ག་འདི་ལ་བཤད་ཀྱི་འདུག་གནས་སྟངས་ག་འདྲ་ཅིག་ལ་བཤད་ཀྱི་འདུག་མ་འོངས་པ་ཁོས་ག་རེ་ཅིག་གི་ཐོག་ལ་བཤད་ཀྱི་འདུག་ཨ་ནི་ག་འདྲ་ཅིག་དེ་ཡོང་ས་རེད། དེ་བཤད་པ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་གི་བདེ་དོན་ལ་ག་རེ་ཅིག་ཡོང་ས་རེད། དེ་འདྲ་བཤད་པའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཡོང་ས་རེད། མ་འོངས་སྤྱི་ཚོགས་དེ་ག་འདྲ་ཆགས་ས་རེད། མི་རེ་ངོ་རེ་ལ་ཨ་ནི་ག་རེ་ག་རེ་གི་བསམ་བློ་ག་འདྲ་ཡོང་གི་འདུག་དོ་སྣང་སྤྲད་དགོས་དེ་ང་ཚོ་བོད་མི་ས་ཡ་དྲུག་གི་མི་རེ་ངོ་རེ་གི་ཨ་ནི་སེམས་ནང་བཞག་ནས་ཨ་ནི་དེ་ཕྱག་ལས་གནང་དགོས་དེ་གལ་ཆེན་པོ་མེད་འགྲོ་བསམ་ནས་དེ་དྲན་གྱི་འདུག་ད། ག་རེ་རེད་ཟེར་ན། དེ་འདྲ་ཅིག་མ་བྱས་པ་བྱས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ཚོར་བ་རྣོན་པོ་འདྲ་བོ་ཅིག་འཁྱེར། ཞེན་ཁོག་འདྲ་བོ་ཅིག་འཁྱེར། ཕྱོགས་རིས་འདྲ་བོ་ཅིག་བྱས། ཨ་ནི་ང་ཚོས་ཀྱི་གཞན་ཕུ་རེ་འདྲ་བོ་བྱས། དེ་འདྲ་བྱས་པ་ནི་རྩ་བ་ཉིད་ནས་ཡག་པོ་ཡོད་ས་མ་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོང་ཡོད་མ་རེད། ད་སྔོན་མ་ནས་རྙོག་དྲ་ཅིག་བྱུང་ནས་རྙོག་དྲ་མང་པོ་བསླངས་རེད་བ། སྔོན་མ་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་དབང་ཅིག་ཡོད་མ་རེད་ཟེར་མཁན་འདྲ་བོ་དང་ཅིག་ག་རེ་ཟེར་དཔེ་ཆ་མང་པོ་ཅིག་ཕ་གི་ནང་ནས་ག་རེ་ཟེར་རེད་ཅིག་ཨ་ནི་དེ་ཚོ་པར་ཡག་པོ་མ་རེད་ཟེར། དེ་ཚོ་པར་དེ་འདྲ་བཤད་འོང་དུས་སྒང་ལ་མཐའ་མ་མཐའ་མ་དེ་ལ་ང་ཚོ་དེ་ཚོ་རྒྱུ་མཚན་དམིགས་བསལ་བཤད་ཟེར་མཁན་མི་འདུག་བ། ད་དེ་བདེན་པ་ར་སྤྲོད་བྱས་ཟེར་མཁན་མི་འདུག་བ། དེ་ཡིན་དུས་སྒང་དེ་འདྲའི་གནས་ཚུལ་རྐྱང་རྐྱང་བཤད་དེ་ད་ལྟ་ཡག་པོ་མེད་པ་ཡིན་དུས་ད་ད་རིང་དེ་འདྲ་མ་ཡིན་པ་བྱས་ད་ཏོག་ཙམ་གོམ་པ་ཡར་མདུན་ལ་སྤོས་བྱས་ནས་ད་ཁོ་རང་སྲིད་སྐྱོང་གི་ད་གོ་གནས་ཀྱི་མིང་ཅིག་འཁྱེར་ཏེ་ད་བདམས་ཐོན་སྲིད་སྐྱོང་གི་ད་གོ་གནས་མིང་ཅིག་འཁྱེར་ཡོད་རེད། སྲིད་སྐྱོང་མིང་ཅིག་འཁྱེར་ཚར་ཡོད་རེད། དེ་ཡིན་དུས་སྒང་ལ་ད་མི་མང་གི་བཀའ་མོལ་དང་སེམས་ཚོར་དང་མི་མང་གི་བསམ་འཆར་དང་མི་མང་གི་ཡར་དྲི་བ་བཏང་རྒྱུ་དེ་ག་འདྲ་བཏང་གི་ཡོད་མེད་དང་ཁ་སང་ཨ་ནུ་ཐང་བསོད་ནམས་རེད། ད་ག་ནང་བཞིན་ནི་ཨོ་ཡ་ཨ་ནི་རྟ་མགྲིན་ལགས་རེད། དེ་ཚོ་ད་དེ་ད་དུང་ཁ་སང་ག་རེ་ཟེར་ས་རཱ་སློབ་གྲྭ་ནང་སྤུ་གུ་གཅིག་ལ་སྤུ་གུ་མགོ་ལ་དཔྲལ་ཀོ་དཀྲིས་ནས་ཚུགས་པོ་ཡིན་ན་ཨ་ནི་སློབ་སྦྱོང་བསླབ་རྒྱུ་ཡོད་མ་རེད་ཟེར་མཁན་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་གི་གནས་ཚུལ་ཐོག་ལ་དྲི་བ་དེ་བཏང་ཡག་མ་བྱེད་དུས་ང་རང་ཚང་མ་ཉན་ནས་ཨ་ནི་ལན་ག་རེ་རྒྱག་གི་འདུག་དེ་ལ་ག་རེ་བྱེད་ཀྱི་འདུག་བསམ་བློ་ག་རེ་བཏང་གི་འདུག་བྲོ་བ་མྱོང་ཡས་བྱེད་རོགས། ང་ཚོ་ཚང་མ་ཕར་ཚུར་བྲོ་བ་མྱོང་དེ་བྱས་ཡར་རྒྱས་བཏང་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་ཡར་རྒྱས་བཏང་ནས་ཨ་ནི་མི་མང་སུ་དེ་ནང་ལ་ཨ་ནི་མཉམ་ཞུགས་བྱེད་སྟངས་དེ་ག་འདྲ་བྱེད་ཀྱི་འདུག་ལན་ག་འདྲ་རྒྱག་གི་འདུག་ཨ་ནི་མི་མང་དེ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་མི་མང་གི་བསམ་བློ་ག་འདྲ་འདུག་དེ་བྱས་ནས་ཨ་ནི་དོ་སྣང་སྤྲད་ནས་གཅིག་གིས་གཅིག་ལ་ཡ་ཨ་ནི་བགྲོ་གླེང་བྱས་ཏེ་གལ་ཆེན་པོ་ཞིག་ཡིན་དུས་ང་ཚོ་མང་གཙོ་ཡར་རྒྱས་ཟེར་དེ་འདྲ་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་བྱེད་ཐུབ་པ་ཡིན་ན་ནི་ཨ་ནི་བོད་པ་དེ་རང་བཞིན་གྱིས་ག་རེ་ཟེར་དགོས་རེད། སྐྱོན་དེ་ཕར་བསལ་ནས་ཡོན་ཏན་དེ་ནས་ཐོབ་འོང་གི་རེད་བ། སྐྱོན་ཆག་སྒོ་ཅིག་ལ་བརྟེན་ནས་ནི་ཡོན་ཏན་ཐོབ་པའི་དང་དེ་ནས་མང་པོ་བྱུང་གི་འདུག་བ། ང་ཚོ་དེ་རེད་བ། སྔོན་མ་གི་བྱེད་སྤྱོད་དང་དེ་ཚོ་ལ་བརྟེན་ནས་ནི་ག་རེ་ཟེར་དགོས་རེད། གྲུབ་འབྲས་ག་རེ་སྟོན་དགོས་ཀྱི་ཡོད་མེད་ད་ད་ལྟའི་གི་ནི་ད་ལྟ་གནས་བཤད་རྒྱུ་གི་རྙོག་དྲ་ད་ཉི་མ་ཟླ་བ་ག་ཚོད་ཟེར་ཟླ་བ་བཞི་ལྔ་དྲུག་བདུན་གྱི་ནང་ལོགས་ལ་ཟླ་བ་བཞི་ལྔ་གི་ནང་ལོགས་རྙོག་དྲ་ཆེན་པོ་དེ་བྱུང་བཞག་རྒྱུ་དེ་ལ་བརྟེན་ནས་ད་ད་ལྟ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་ཨ་ནི་མགོ་ལ་དེ་ངས་ག་རེ་བཤད་ཀྱི་ཡོད་མེད་དང་འོག་ནས་ག་རེ་བྱས་ནས་སྙན་ཞུ་བརྒྱབ་ད་ལྟ་བར་དུ་ད་དེ་ཁྲིམས་རྩོད་པ་གསུམ་གྱི་རྙོག་དྲ་དེ་ཤུགས་ཆེན་པོ་ཞིག་ད་ལྟ་ལྷག་བསྡད་ཡོད་རེད་བ། ཁྲིམས་རྩོད་པ་གསུམ་གྱི་ད་ལྟ་རྙོག་དྲ་དེ་ལྷག་བསྡད་དུས་ག་ལ་ད་བདམས་ཐོན་སྲིད་སྐྱོང་ཟེར་ལབ་དགོས་ཀྱི་རྒྱུ་མཚན་རེད་བ། དེ་འདྲའི་ཐུག་བསྡད་ཡོད་རེད། ག་རེ་ཟེར་ན་ཁྲིམས་རྩོད་པ་གསུམ་འདི་ཨ་ནི་ད་གཏན་རྩ་བ་ཉིད་ནས་མ་སྐྱེས་པ་བྱས་ད་ལྟ་ལ་འདུག་སེ་བྱས་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཚོའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ཨ་ནི་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱི་ཉག་གཅིག་ལ་བརྟེན་ནས་ཁོ་རང་གི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་ཨ་ནི་སྐུ་སྒེར་ནས་མར་ཕྱག་བྲིས་ཅིག་ཕུལ། དེ་ལ་བརྟེན་ནས་ཡ་ད་ཅིག་རུག་རུག་བྱས་ཚང་མ་གིས་ད་དེ་ཅིག་བྱ་རྒྱུ་འདི་གི་རྐྱེན་གཅིག་པུ་ཙམ་ཅིག་གིས་ཨ་ནི་ང་ཚོས་ད་ལྟ་དེ་ག་རེ་ཟེར་ཁྲིམས་རྩོད་པ་གསུམ་གྱི་རྙོག་དྲ་དེ་དག་གི་ཡོད་པ་རེད་ཟེར་ཟེར་དེ་རྩ་བ་ཡོང་གི་མ་རེད་བ། དེ་མ་ཡོང་བྱེད་དུས་སྒང་ལ་ཚང་མ་ང་ཚོའི་བོད་མི་མང་དང་བོད་མི་ས་ཡ་དྲུག་གི་བདེ་དོན་གྱི་ཆེད་དུ་ལ་ང་རང་ཚོ་མི་མང་གི་མགོ་ལ་བཞག་བཞག་རྒྱུ་གི་ཨ་ནི་ཆོལ་ཁ་གསུམ་དང་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཨ་ནི་བདམས་ཐོན་བྱེད་བཞག་རྒྱུ་གི་སྤྱི་འཐུས་ཟེར་མཁན་དེ་ད་མི་45ཅིག་གིས་བཙུགས་བཞག་ཡོད་རེད་བ། དེ་ཡག་ན་སྡུག་ན་ང་ཚོ་བོད་མི་ས་ཡ་དྲུག་གི་ཨ་ནི་མིང་དོན་མཚུངས་པའི་ཨ་ནི་རང་དབང་ལྡན་པའི་ཨ་ནི་མི་མང་གིས་བཙུགས་བཞག་རྒྱུ་གི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་རེད་ད། ཁོ་ཚོས་ཀྱི་ད་ལྟ་འདི་འགོ་ཁྲིད་ཆགས་ནས་ད་ཁ་སང་ནས་བྱས་པའི་རྒྱལ་བ་ཡིད་བཞིན་ནོར་བུ་བཀའ་ཡིག་འདི་ཕེབས་ནས་ཁོ་རང་ཚོ་དམ་བཅའ་བཞག་རྒྱུ་དེ་སྐྱབས་མགོན་ཡིད་བཞིན་གནང་བཞག་རྒྱུ་མང་གཙོ་ཡང་དག་པ་དང་མི་མང་གི་ཨ་ནི་ཁྲིམས་དང་བཅའ་ཁྲིམས་དང་ཨ་ནི་འཛིན་སྐྱོང་གི་ཨ་ནི་གནས་སྟངས་དང་ཆ་ཚང་ཐོག་ལ་ཡ་ཨ་ནི་ཁོ་ཚོ་ཞིབ་འཇུག་བྱེད་ཡས་ཀྱི་ནུས་པ་འདི་བོད་མི་ གི་བོད་མི་ས་ཡ་དྲུག་གི་བདམས་ཐོན་བྱེད་བཞག་རྒྱུ་གི་ཨ་ནི་བོད་མི་སྤྱི་འཐུས་45་གི་ལག་ཏུ་ཡོད་རེད། ཡོད་རེད་དེ། དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གྲོས་ཚོགས་ཚོགས་ཀྱི་ཡིན་ན་རེད། དེའི་སྐབས་དེ་ལ་ཡ་ཨ་ནི་ང་ཚོས་ཀྱི་ཉན་ནས། དངོས་གནས་དྲང་གནས་ཀྱི་མང་གཙོ་ཡང་དག་པ་བྱས། སྐྱབས་མགོན་རིན་པོ་ཆེ་བཀའ་ཡང་དག་པ་བརྩི་གི་འདུག་བརྩི་གི་མི་འདུག་ཨ་ནི་ཡང་དག་པ་དེ་གང་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་ཞིབ་འཇུག་བྱས་ཡག་པོ་ཅིག་བལྟ་ནས་བྱེད་དགོས་རེད་མ་གཏོགས། ཁ་ཤས་ཀྱིས་ཡང་ཚོགས་ནང་པོ་ཅིག་ཁྱེད་སོ་སོ་གི་ཞེན་ཁོག་བྱས། ཆོས་ལུགས་ཆོལ་ཁ་གི་ཞེན་ཁོག་འདྲ་བྱས། ཨ་ནི་ཁ་ཤས་ཁ་ཚང་དེ་པར་དེ་ལ་ཡ་ཨ་ནི་སྐད་ཆ་འདི་འདྲ་བཟོ་གི་འདུག་བ། ཨ་ནི་ག་རེ་ཟེར་ཅིག་གིས་ནི་གྲོས་ཚོགས་ནང་ལ་བཤད་བཤད་ཡོད་དེ་ཡག་པོ་མ་རེད། རྡོག་རྡོག་བཤད་ན་ཨ་ཅག་ཅིག་གི་མིང་ཅིག་བཏགས་སོང་ག་རེ་ན་ཅིག་མ་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་བཤད་མཁན་གྱི་ང་ཚོས་འདི་ན་བསམ་འཆར་སྟོན་མཁན་དང་འདི་འདྲ་བཤད་བསྡད་མཁན་ཡིན་ན་བསམ། སྟོན་མཁན་དེ་འདྲ་ཡིན་པ་ཡིན་ན་ཁོ་རང་ལ་ཡང་དངོས་གནས་དྲང་གནས་ཁོ་རང་ཕར་འགྲོ་ནས་གྲོས་ཚོགས་ལ་འགྲོ་ནས་སྙན་ཞུ་རྒྱག་དགོས་ཀྱི་རེད། ཁོ་རང་འགྲོ་བྱས་དེ་སྒང་ལ་ཡང་འདྲ་གྲོས་ཚོགས་ནས་མ་ཡིན་ག་རེ་ལབ་ཀྱི་འདུག་ལྟ་དགོས་ཀྱི་རེད་མ་གཏོགས། དེ་འདྲས་ཅིག་བཤད་ནས་བཞག་ནས་ད་ལྟ་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་སྐད་འདི་སྐད་ཆ་ཚོ་ཉན་བསྡད་ཡོད་རེད་བ། ད་ད་རིང་འདི་འདྲས་བཤད་པ་དེ་ལ་དངོས་གནས་བྱས་ན་བསླབ་བྱ་རྒྱབ་དགོས་ཀྱི་རེད། དེ་འདྲས་བཤད་ན་འགྲིག་གི་མ་རེད། དེ་འདྲ་བྱས་པ་ཡིན་ན་ནི་མ་འོངས་པ་རྙོག་དྲ་ཆེན་པོ་ཅིག་ཆགས་ཀྱི་རེད། ཡག་པོ་མ་རེད། ཁྱོད་རང་ཚོ་གི་བསམ་འཆར་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡར་ཡོང་ཨ་ནི་ཁོ་རང་ཚོ་ལ་ཡར་ཞུས། ཨ་ནི་དེ་འདྲ་དེ་འདྲ་ལབ་དགོས་རེད་མ་གཏོགས། ད་ལྟ་འདི་བྱས་པ་ཡིན་ན་དེ་འདྲ་གི་ཨ་ནི་དཔེ་ག་རེ་ཟེར་དགོས་རེད། ཕྱོགས་རིས་ཀྱི་སྐད་ཆ་འདྲ་བོ་ཅིག་བཤད་མཁན་འདྲ་བོ་ཅིག་བཤད་བྱས་ནས་བྱ་དོན་ཁོ་རང་གི་སེམས་དེ་ཡོད་རེད། དེ་ལ་ཡར་བསླབ་བྱ་རྒྱག་གི་ཡོད་ན་རེད། ཡང་མིན་ན་ཅིག་བཟང་སྤྱོད་ཐོག་ནས་མར་ཅིག་བཀའ་སློབ་ཅིག་གནང་དགོས་རེད། དེ་འདྲའི་གི་གནས་ཚུལ་ཅིག་ངས་མཐོང་མ་སོང་། དེ་ཡིན་དུས་རང་དེ་བློ་ཕམ་པོ་རེ་བྱུང་སོང་། ང་ཚོའི་ཚང་མས་ཀྱི་སྐྱོན་ཆུང་ཆུང་ཅིག་ཡིན་ན་རེད། ཨ་ནི་ཡོན་ཏན་ཆེ་ཆུང་ག་འདྲ་ཅིག་ཡིན་ན་ཡང་བརྗོད་དགོས་ཡས་དེ་གལ་ཆེན་པོ་རེད་བ། སྐྱོན་ཅིག་དང་པོ་ཁོ་རང་ནས་ཆུང་ཆུང་སྒང་ནས་ཅིག་ཡོང་གི་ཡོད་ན་དེ་མར་སེལ་དགོས་ཡས་ཅིག་དང་། མེ་ཆུང་ཆུང་སྒང་ནས་མེ་མར་སེལ་དགོས་ཡས་དེ་གལ་ཆེན་པོ་ཡིན་ཟེར་དུས་གང་དོ་སྣང་དེ་སྤྲད་དགོས་ཡས་དེ་སྲིད་སྐྱོང་ལགས་ཀྱི་ཨ་ནི་ལས་འགན་ཡིན་ཟེར་དུས་དེ་ཐོག་ལ་ཡ་དམིགས་བསལ་གྱིས་གསུངས་མ་སོང་བ། དེ་ག་རེ་ཟེར་ན་ང་ཚོའི་ད་ལྟ་བོད་མི་ས་ཡ་དྲུག་གི་ད་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སི་རི་ཟེར་མཁན་དེ་ད་ཡི་གེ་ཡ་ད་སླེབས་ཚར་བ། སྤྱི་འཐུས་45་དེ་རེད། སྤྱི་འཐུས་45་དེ་ད་བདམས་ཐོན་བྱས་ཚར་བའི་རྗེས་དེ་ཉིན་མོ་དེ་ལ་རང་དོན་ཕྱོགས་ལྷུང་མེད་པ་བྱས་ནས་ཨ་ནི་དཔེ་ཕྱག་ལས་གནང་དགོས་ཡས་དེ་གལ་ཆེན་པོ་རེད་བ། ཁོ་རང་ཚོས་ག་ཚོད་བཀའ་མོལ་གནང་ཡོད་དེ་སྤྱི་པ་ལ་སྤུངས་ནས་བཀའ་མོལ་གནང་དགོས་ཡས་དེ་ཧ་ཅང་གལ་ཆེན་པོ་རེད་བ། ཨ་ནི་ཕྱོགས་རིས་ཀྱི་བསྟན་བཤིག་བྱས་ཏེ་ཨ་ནི་དེ་འདྲ་བྱས་པ་ཨ་ནི་དཔེ་མི་སྲིད་ཀྱི་བློ་ཕམ་པོ་ཅིག་དང་ཨ་ནི་དེ་འདྲ་ཅིག་གནས་ཚུལ་ཡོང་དུས་ད་ལྟ་བར་དུ་རྙོག་དྲ་འདི་ད་ཟླ་བ་ལྔ་དྲུག་གི་རྙོག་དྲ་འདི་ད་ལྟ་ལྷག་བསྡད་ཀྱི་ཡོད་རེད། དེའི་རྙོག་དྲ་འདི་ད་ལྟ་ལ་དཔེ་གཙང་མ་བཟོ་དགོས་ཡས་དེ་ལས་འགན་ཆེན་པོ་ཅིག་ཆགས་བསྡད་དེ་ག་རེ་ཟེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ནི་གཏན་ལ་ཕབ་པའི་གི་ནི་ཁྲིམས་བཟོས་བཞག་ཡོད་དེ་དང་། ཨ་ནི་དེ་གཏན་ཕབ་པའི་དེ་ཚོ་གནས་ཚུལ་ད་ལྟ་ཡོད་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མར་གཙང་མ་བཟོ་དགོས་ཡས་དེ་ལས་འགན་རེད། དེའི་ཐོག་ལ་བོད་མི་ས་ཡ་དྲུག་གི་ཡ་བོད་མི་ས་ཡ་དྲུག་གི་ཨ་ནི་བདམས་བཞག་ཡོད་སྤྱི་འཐུས་ལྷན་ཚོགས་ཀྱི་ལག་པ་ཡོད་རེད་མ་གཏོགས་སུ་གང་གིས་དེ་ཐོག་ལ་ཡ་ཨ་ནི་བསམ་འཆར་ཕུལ་ཆོག་གི་ཡོད་རེད། གནས་ཚུལ་ག་རེ་བཤད་ཆོག་གི་ཡོད་རེད་དེ། ཧ་ཅང་མ་སོང་ན་ཅི་ཡང་ང་ཚོས་ཀྱི་དགའ་མིན་དགའ་སྡུག་བྱས་ནས་དེ་བཀའ་མོལ་གནང་བསྡད་པ་ན་ཡག་པོ་མཐོང་གི་མི་འདུག་བ། དེ་ཡིན་དུས་ཀྱང་དེ་བཟང་སྤྱོད་དང་མ་འགལ་བ་བྱས་ནས་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་དེ་འདྲ་བྱེད་རོགས་ཅེས་ཞུས་ནས་ཞུ་ཡས་ཅིག་དང་། དེ་རེ་སྐུལ་དུ་ཞུ་ཡས་ཅིག་དེ་འདྲ་ཡིན་ཞུ་ཡས་ཅིག་དེ་ཡིན། འོ་དེ་འདྲ་ཡིན་སོང་ཙང་ནི་ད་ང་ཚོ་ག་རེ་རེད་ཟེར་ན་ད་ཁ་སང་ཕ་གི་ཕེབས་རེད་སུད་སི་ཕེབས་རེད། ད་དེ་འདྲ་བྱས་ཚར་དུས་གང་ད་དྲི་བ་དྲིས་ལན་མང་པོ་བཏང་ཡོད་རེད། ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་ག་རེ་གཅིག་ལྷག་དགོས་ཡོད་རེད། གལ་ཆེ་ཤོས་གཅིག་ག་རེ་རེད། ད་ཁོ་ཐེངས་མ་དང་པོ་ད་སུད་སི་ལ་ཕེབས་ཡོད་རེད། དེའི་རྗེས་ལ་བཀའ་མོལ་ག་རེ་གནང་ཡོད་རེད། ག་རེ་ག་རེ་ཆགས་ཡོད་རེད། དྲི་བ་ག་རེ་བཏང་ལན་ག་རེ་བརྒྱབ་ཡོད་རེད། དེ་གནས་ཚུལ་ང་ཚོ་ཚང་མས་ཧ་གོ་དགོས་གཅིག་རེད། ད་འདི་ཡོང་ཚར་དུས་གང་ལ་མ་འོངས་པ་ལ་གསར་འགྱུར་དང་ད་བརྒྱུད་ལམ་མང་པོ་ཐོག་ནས་ནི་དེའི་ཐོག་ལ་ག་འདྲ་བྱས་ནས་ཁྱབ་བསྒྲགས་བྱེད་ཀྱི་འདུག་ག་འདྲ་བྱས་ནས་གསར་འགྱུར་ཐོག་ནས་སྐད་ཆ་དྲང་པོ་བཤད་ཀྱི་འདུག་བཤད་མི་འདུག་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཕྱོགས་དང་ཕྱོགས་རིས་འདུག་མི་འདུག་བོད་མི་ས་ཡ་དྲུག་གི་བདེ་དོན་ཡི་ཐོག་ལ་བཀའ་མོལ་གནང་གི་འདུག་གནང་གི་མི་འདུག་ཕྱོགས་རིས་ཐོག་ནས་ཁ་ལ་སྐད་བཤད་ནས་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཆོལ་ཁ་ཁ་ལ་འཁྱེར་ནས་སྐད་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཆོས་ལུགས་ཁ་ལ་འཁྱེར་ནས་སྐད་བཤད་ཀྱི་བཤད་ཀྱི་མི་འདུག་བོད་མི་ས་ཡ་དྲུག་གི་མིང་འདི་ཁ་ལ་འཁྱེར་ནས་ཨ་ནི་སྐད་ཆ་ག་འདྲ་བཤད་ཀྱི་འདུག་བཤད་ཀྱི་མི་འདུག་དེའི་ཐོག་ལ་རང་དོན་ཐོག་ནས་སྐད་ཆ་བཤད་ཀྱི་འདུག་བཤད་ཀྱི་མི་འདུག་བོད་མི་ས་ཡ་དྲུག་ཁ་ལ་འཁྱེར་ཨ་ནི་རང་དོན་མང་པོ་ཅིག་ཨ་ནི་ནང་ལ་བཅུག་ནས་བཀའ་མོལ་བཤད་བསྡད་མཁན་ཅིག་དང་། རང་གི་མིང་དང་རང་གི་གཏམ་དང་རང་གི་ཁེ་ཕན་དོན་དག་ལ་བོད་མི་ས་ཡ་དྲུག་གི་བདེ་དོན་ཁ་ལ་འཁྱེར། ཨ་ནི་བོད་མི་སྐྱབས་མགོན་ཡིད་བཞིན་ནོར་བུ་གི་བདེ་དོན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་འདི་ཚོ་བེད་སྤྱོད་བཏང་ནས་ཁ་ལ་འཁྱེར། དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་གང་ལ་ཨ་ནི་དཔེ་མི་སྲིད་བློ་ཕམ་ཡོང་གི་རེད། དེ་ཡིན་དུས་གང་ལ་ཚང་མས་ཀྱི་དོ་སྣང་སྤྲད་དགོས་ཀྱི་རེད། གསར་འགྱུར་ཡིན་ན་ཡང་དག་པ་བཤད་ཀྱི་འདུག་བཤད་ཀྱི་མི་འདུག་དྲང་པོ་བཤད་ཀྱི་འདུག་བཤད་ཀྱི་མི་འདུག་བས། དངོས་ཡོད་གནས་ཚུལ་བཤད་ཀྱི་འདུག་བཤད་ཀྱི་མི་འདུག་བས། དེ་ཡི་གསར་འགྱུར་དེ་ཚོ་གི་དྲི་བ་དྲི་ས་གི་མི་དེ་ཚོ་གི་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་བ། མ་འོངས་པ་ག་འདྲ་ག་འདྲ་ཡོང་གི་འདུག་ག་འདྲ་ག་འདྲ་ཆགས་ཀྱི་འདུག་དངོས་ཡོད་གནས་ཚུལ་འདུག་མི་འདུག་ ད་ལྟ་བར་དུ་སྲིད་སྐྱོང་གིས་ག་རེ་བཀའ་མོལ་གནང་ཤག་གནང་བཞག་རྒྱུ་དེ་ག་རེ་ག་རེ་ཆགས་ཤག་དེ་ལ་བབས་པའི་ཨ་ནི་དེ་གི་ཨ་ནི་གསར་འགྱུར་ནང་ལ་ག་འདྲ་ག་འདྲ་བཀོད་དགོས་ཡོད་མེད་དང་། དྲི་བ་ག་འདྲ་ག་འདྲ་བཏང་དགོས་ཡོད་མེད་དང་། དེ་བཀོད་ས་གི་མི་དེ་སུ་སུ་ཡིན་མེད་དང་། དེ་ལན་རྒྱག་མཁན་སུ་སུ་རེད་ཤག་སུ་སུ་ལ་དྲི་བ་བཏང་དགོས་འདུག་སུ་ལན་རྒྱག་གི་འདུག་སུ་ཐོག་ལ་དོ་སྣང་སྤྲད་ནས་བོད་མི་ས་ཡ་དྲུག་གི་བདེ་དོན་ཐོག་ལ་བཀའ་མོལ་ག་འདྲ་གནང་གི་འདུག་མིན་དོ་སྣང་སྤྲད་དགོས་རེད། དེ་འདྲ་ཅིག་མ་རག་པ་བྱས་ནས་རང་གི་འཚོ་བ་གི་དང་རང་གི་ཨ་ནི་ལྟ་བ་གཅིག་པོ་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་འདུག་འདི་ལ་ཅིག་ཨ་ནི་དགའ་སྣང་བྱེད་མ་བྱེད་ན་ཁོ་ལ་མ་དགའ་བ་བྱེད་དེ་འདྲ་ཙམ་བྱེད་རྒྱུ་ཡོད་མ་རེད། དེ་ང་ཚོ་འདི་འདྲ་བྱེད་པ་ཡིན་ན་མང་གཙོ་དང་སྐྱབས་མགོན་རིན་པོ་ཆེ་གནང་བཞག་རྒྱུ་གི་མང་གཙོ་གི་ཐོབ་ཐང་དེ་ཐོག་ལ་ཡ་ཨ་ནི་ང་ཚོས་སོ་སོ་སོ་གི་ཨ་ནི་འདི་བྱེད་དགོས་རེད། ག་རེ་ཟེར་དགོས་རེད། ཨ་ནི་ཆ་མེད་ཡ་ཐུག་གི་ལས་ཀ་གནང་དགོས་རེད་བ། ཆ་མེད་མཁན་ཨ་ནི་ཡ་མེད་མཁན་གྱི་ལས་ཀ་བྱེད་བསྡད་པ་ནི་ཡག་པོ་མ་རེད་བ། ཆ་དང་ཆ་ཡོད་གཉིས་ཀྱི་ཐོག་ནས་ཆ་ག་རེ་ཡག་ལྟ། ཡ་སྡུག་ག་རིགས་དེ་མར་མེད་པ་བཟོ་ཡ་བྱེད་དཔེ་མི་སྲིད་གལ་ཆེ་བ་རེད་བ། ཆ་མེད་ལས་ཀ་མང་པོ་བྱེད་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད། ཆོ་མེད་པའི་ལས་ཀ་མང་པོ་བྱེད་བསྡད་ན་ཡག་པོ་ཡོད་མ་རེད་བ། དེ་ན་ཆོ་ཡོད་ཀྱི་བཀའ་མོལ་གནང་གི་འདུག་བས། ཆོ་མེད་མཁན་བཀའ་མོལ་གནང་གི་འདུག་བས། འདི་གཏིང་ཟབ་པོ་འདུག་མི་འདུག་བས། དེ་ཚོ་ཐོག་ལ་ང་ཚོ་བོད་མི་ས་ཡ་དྲུག་གི་གོ་དོན་གཅིག་དགོས་དཔེ་གལ་ཆེན་པོ་རེད། སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ང་ཚོའི་མི་མང་ལ་མར་རྩིས་སྤྲད་བཞག་ཡོད་རེད། མི་མང་མི་རེ་ངོ་རེ་ལས་འགན་ཡོད་རེད། དེ་ང་ཚོ་བོད་མི་ས་ཡ་དྲུག་གི་འདི་རེད། དེ་ར་ང་ཚོ་ཕྱི་ལ་གནས་མཁན་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ག་བ་ཡིན་ན་ལ་དངོས་གནས་དྲང་གནས་བཟང་སྤྱོད་ཐོག་ནས་དངོས་གནས་དྲང་གནས་མི་དེ་མི་སྒེར་ལ་མ་དགའ་བ་བྱས་ནས་དེ་འདྲ་མ་ཡིན་པ་བྱས། མི་སྒེར་གྱི་ཐོག་ལ་ཡ་མ་དགའ་བ་བྱས་ནས་མ་ཡིན་པ་བྱས། སྤྱི་གི་ཐོག་ལ་ཡ་བཀའ་མོལ་ག་རེ་གནང་དགོས་དེ་ལ་གདུང་སེམས་མཉམ་སྐྱེད་བྱས། དེ་ལ་རྒྱབ་སྐྱོར་བྱས། དེ་ལ་ཤུགས་བརྒྱབ། བྱས་ན་སྤྱི་སེམས་ཐོག་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་མི་སུ་འདྲ་བྱས་ན་ཡ་དེ་ལ་ཡ་ང་ཚོས་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས། ད་བོད་མི་ས་ཡ་དྲུག་བོད་ནས་བོད་ལ་བསྡད་མཁན་བོད་མི་ཚོ་གིས་ལྟ་བསྡད་ཡོད་རེད་བ། ཉན་བསྡད་ཡོད་རེད། མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། མཐོང་གི་ཡོད་རེད། ཐོས་གི་ཡོད་རེད། ཆ་ཚང་མགོ་ཚོས་གི་ཡོད་རེད་དེ། ཕ་ནི་བཀའ་མོལ་གནང་ཡག་གི་གོ་སྐབས་ཤུགས་ཆེན་པོ་མེད་ཚར་དུས་ལྐོག་ལྐོག་སིང་སིང་བྱས་ནས་ཚུར་ལན་རྒྱག་འོང་འདུག་བ། བོད་མི་ཚོ་གིས་ཕ་ནི་གནས་ཚུལ་གླེང་འོང་འདུག་བ། དེ་འདྲའི་ནང་ཚང་མས་ཀྱི་དོ་སྣང་སྤྲད་ཧ་ཅང་གལ་ཆེན་པོ་གཅིག་དེ་འདྲ་མཐོང་གི་འདུག་བ། དེ་བསམ་བློ་བཞག་དགོས་དཔེ་མི་སྲིད་གལ་ཆེན་པོ་གཅིག་དེ་འདྲ་རེད། ང་ཚོ་ཡི་བོད་པའི་ནང་ལོགས་བསྡད་ན་ཧ་ཧུ་བྱས། འཆམ་པོ་བྱས། མཐུན་པོ་བྱས། ཕན་ཚུན་བགྲོ་གླེང་བྱས། མང་གཙོ་ཟེར་ན་ག་འདྲ་ཡིན་པ་དང་རང་དབང་ག་འདྲ་ཡིན་པ་དང་སྐད་ཆ་མགོ་ལ་དེ་འགོ་ཁྲིད་སྐད་ཆ་ག་རེ་བཤད་དགོས་ཡོད་མེད་དང་དེ་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་ནང་ལོགས་ལ་ཕན་ཚུན་བགྲོ་གླེང་བྱས་ནས་གཅིག་གིས་གཅིག་ལ་ཕར་བསླབ་བྱ་རྒྱག་རེས་བྱས་ནས་ཡར་གོ་རྟོགས་སྤེལ་ནས་ཡར་གོང་འཕེལ་ཡར་འགྲོ་ཡ་བསམ་བཏང་དགོས་རེད་བ། མང་གཙོ་ཡག་རུ་འགྲོ་ཡ་བསམ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད་བ། འོ་འདུག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་དུ་དྲན་གྱི་འདུག་གཅིག་དེ་འདྲའི་ར་ཅིག་ཆགས་བསྡད་ཤག་ང་ཚོའི་གནས་ཚུལ་ཧོ་དེ་རེད། དཔེ་མི་སྲིད་གལ་ཆེན་པོ་གཅིག་ཆགས་ཀྱི་འདུག་དེའི་རྗེས་དེ་ལ་ད་ང་ཚོ་ག་རེ་ཟེར་ན་ད་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་གནང་གི་འདུག་བཀའ་མོལ་ག་རེ་གནང་གི་འདུག་ལོ་རྒྱུས་ངོ་ཤེས་པ་བྱེད་དགོས་རེད་ཟེར་གྱི་འདུག་བ། ལོ་རྒྱུས་ངོ་ཤེས་པ་བྱེད་དགོས་རེད་ཟེར་གྱི་འདུག་ད་ལོ་རྒྱུས་སྦྱང་དགོས་རེད་ཟེར་གྱི་འདུག་བ། ལོ་རྒྱུས་ཤེས་པ་བྱེད་དགོས་རེད་ཟེར་གྱི་འདུག་བ། ད་ལོ་རྒྱུས་ག་འདྲ་ཤེས་དགོས་ཀྱི་ཡོད་མེད་འདི་ད་ང་ཚོ་ཚང་མས་མཁྱེན་གྱི་ཡོད། ད་བོད་པ་ཚོ་ད་གཞོན་སྐྱེས་ད་ལོ་ཆུང་ཆུང་ད་ལྟ་ད་མ་འཇག་མ་འགྲོ་ཡིན་ན་ཅིག་ལོ་5་6་7་8་ཡིན་ན་འགྲོ་ཅིག་10་15་20་འགྲོ་ 10་15་20་བར་དེ་འདྲ་ལ་ད་དེ་སྲིད་གོ་རྟོགས་མེད་ན་ཕ་མ་ཚོ་གིས་བསླབ་འགྲོ་གི་རེད་བ། སོ་སོའི་ལོ་རྒྱུས་ཡང་དག་པ་བསླབ་དགོས། སོ་སོ་སོ་སོའི་ལོ་རྒྱུས་བསླབ་དགོས་དེ་གལ་ཆེན་པོ་རེད། བོད་མི་གི་རིག་གཞུང་དང་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ང་ཚོ་གི་ད་སྐྱབས་མགོན་ཡིད་བཞིན་ནོར་བུ་དུས་དང་རྣམ་པ་ཀུན་ཏུ་གསུང་གི་འདུག་བ། ཆོས་དང་རིག་གཞུང་དེ་བདག་པོ་རྒྱག་དགོས་གལ་ཆེན་པོ་རེད་ཟེར། དེ་ནང་ལྷག་པར་དུ་བོད་ཀྱི་སྐད་ཡིག་དེ་བདག་པོ་རྒྱག་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གསུང་དགོས། དེ་ང་ཚང་མས་མཁྱེན་དགོས་རེད་བ། ད་ལོ་རྒྱུས་ཟེར་ནས་ཁོས་གི་ག་དུས་ནས་མར་འགྲེལ་བཤད་རྒྱག་འདུག་གང་ལ། ཁ་སང་ང་སུད་སི་གི་དེའི་གཏམ་བཤད་ཅིག་ཉན་དུས་གང་དེ་ནང་ལ་ཡ་ཁོ་རང་གི་ལོ་རྒྱུས་ཀྱི་ཐོག་ལ་མང་པོ་ཅིག་བཤད་ཀྱི་འདུག་བ། ད་དེ་འདྲ་བཤད་དུས་གང་ལ་ག་ནང་དྲི་བ་དྲིས་དུས་གང་ལ་འདི་ཐོག་ལ་ལོ་རྒྱུས་དེ་འདྲ་ཡོད་མེད་ལ་ད་དོ་སྣང་བྱེད་ཀྱི་ཡིན་ཟེར་ལབ་ཀྱི་འདུག་ད་དུང་ལ་མང་པོ་ཅིག་དོ་སྣང་བྱེད་དགོས་ཡ་གི་གོ་སྐབས་ཅིག་མང་པོ་ཅིག་དགོས་ཀྱི་འདུག་བ། ད་ཁོ་རང་སྦྱང་བརྡར་བྱེད་དགོས་ཡ་མང་པོ་འདུག་བ། ད་དེ་འདྲ་བཤད་ཀྱི་འདུག་ལོ་རྒྱུས་བཤད་དགོས་ཀྱི་རེད། དེ་མ་ཤེས་ན་དཀའ་ལས་ཡོད་རེད་བཤད་ཀྱི་འདུག་བ། དེ་འདྲ་བཤད། ད་དེ་འདྲ་ཡིན་ན་ང་ཚོའི་བོད་ཀྱི་ལོ་རྒྱུས་འདི་ནང་ཧ་མ་ནི་བོད་པ་འདི་རང་བཙན་གཙང་མ་ཡིན་པ་འདི་ད་ལོ་རྒྱུས་བཤད་མི་དགོས་པ་རེད་བ། ད་འདི་ང་ཚོ་རྩོད་པ་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། ད་འདི་ཡོད་མེད་ཚར་དུས་གང་ལ། ད་ང་ཚོས་ལོ་རྒྱུས་ག་རེ་བཤད་དགོས་ཀྱི་རེད་ད། ཨ་ཡ། རྒྱལ་བ་རྣམ་གཉིས་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བུ་གཉིས། སྤུན་མཆེད། ཆུང་བ་འདི་ནི་བོད་ལ་བཞུགས། ཆེ་བ་འདི་ནི་རྒྱ་གར་ལ་ཕེབས་ཡོད་རེད། ད་ཁོང་གཉིས་སྤུན་མཆེད་གཉིས་ཀྱིས་ད་ང་ཚོ་བོད་ཀྱི་ལོ་རྒྱུས་ཡོངས་སུ་རྫོགས་པ་དེ་ད་ཁོང་གཉིས་ཀྱིས་བདག་པོ་བརྒྱབ་ནས་ད་ད་ལྟ་བར་དུ་ད་ལོ་རྒྱུས་ད་དུས་དང་རྣམ་པ་ཀུན་ནས་མར་ཞལ་ནས་མར་གསུང་ཡོད་རེད། ཆོས་ག་དུས་གསུང་ཆོས་ག་དུས་གསུང་ཡོད་ན་མར་ཞལ་ནས་གསུང་ཡོད་དེ་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། སྲིད་ཀྱི་དང་ཐོག་ལ་བོད་ཀྱི་ཆབ་སྲིད་ཀྱི་འགྱུར་བ་འགྲོ་སྟངས་ཏོག་ཙམ་མི་འདྲ་མི་འདྲ་བྱུང་སྟེ་དཀའ་ངལ་མང་པོ་བྱུང་ཡོད་རེད། ནང་ཕན་ཚུན་ལ་དཔེ་མི་སྲིད་ཀྱི་དེ་འདྲའི་དཀའ་ངལ་བྱུང་ཡོད་རེད་གསུངས་ནས་ག་དུས་བསླབ་བྱ་དེ་རྒྱབ་ཀྱི་འདུག་བ། དེ་ང་ཚོ་ཚང་མའི་སེམས་ལ་ཡོད་ཀྱི་རེད་དྲན་གྱི་འདུག་ད། དེའི་ནང་ནས་ད་ལོ་རྒྱུས་ཟེར་དུས་སྒང་ལ་ད་གལ་ཆེ་ཤོས་དེ་ད་ཆོལ་ཁ་གསུམ་ཟེར་མིང་ཅིག་བཏགས་བསྡད་ཡོད་རེད། ང་ཚོས་ད་ཆོལ་ཁ་གསུམ་དེ་ཉི་མ་ད་སོག་པོ་གི་སྐབས་ནས་ད་ཨ་ནི་དབང་བསྒྱུར་བའི་ཆེད་དུ་ལ་བོད་དེ་ད་ནུས་པ་ཉམས་པའི་ཆེད་དུ་ལ་ཨ་ནི་ད་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ཟེར་དབྱེ་བ་བྱས་ནས་དེ་འདི་ཁ་ཁ་བཟོ་བའི་ཆེད་དུ་ལ་ད་དེའི་ལོ་རྒྱུས་དེ་ང་ཚོས་ཡོད་ཁ་ཤས་མོ་ཧ་གོ་ཁ་བྱས། དེ་གི་གོང་ལ་ཡང་བོད་པ་དེ་བོད་ཀྱི་ལོ་རྒྱུས་དེ་བྱས་ནས་བོད་རང་བཙན་བྱས། བོད་རང་བཙན་ཡིན་པ་མ་ཚད་ཨ་ནི་བོད་པ་དེ་ཞེ་པོ་དབང་བསྒྱུར་ཆེན་པོ་ཞེ་པོ་བྱུང་འདུག་ཨ། ནུས་སྟོབས་ཆེན་པོ་ཞེ་པོ་བྱུང་འདུག་ཨ། དཔེ་རྒྱ་ནག་གི་བོད་ཀྱི་ལྕགས་རི་བར་དུ་ལྕགས་རི་གི་ས་མཚམས་བར་དུ་དཔེ་དམག་བརྒྱབ་བྱས་ནས་ག་རོ་ཅིག་དཔེ་དེ་ནས་བྱས་བཞག་རྒྱུ་དེ་བོད་རང་བཙན་གྱི་ད་བདེན་པའི་གི་ཨ་ནི་རང་བཙན་ཡོད་པའི་སྐབས་ཀྱི་ད་ནུས་པ་བོད་དེ་རང་བཙན་གཙང་མ་ཡིན་པ་དེ་ད་ལོ་རྒྱུས་ཐོག་ནས་ཁུངས་སྐྱེལ་གཙང་མ་དེ་བོད་ཀྱི་ཨ་ནི་བོད་ཀྱི་ཨ་ནི་མེས་པོ་རྣམ་གསུམ་ཆོས་རྒྱལ་མེས་པོ་རྣམ་གསུམ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་དམག་བརྒྱབ་བྱས་ནས་དཔེ་རྒྱ་ནག་གི་དཔེ་ལྕགས་རི་གི་བོད་ཀྱི་ཕྱེད་ཀ་བར་དུ་དཔེ་བོད་ཀྱི་ས་ཆ་ཡིན་པ་དེ་ད་ང་ཚོ་ཚང་མས་མཁྱེན་དགོས། རྒྱལ་བ་ཡིད་བཞིན་དོན་གྱི་བདག་པོ་གིས་དེ་འདྲ་གསུང་གི་འདུག་བ། དེ་རྣམ་པ་ལོ་རྒྱུས་གསལ་པོ་མ་གསུང་གི་འདུག་བ། དེ་ཚོ་གྲངས་གཅིག་བྱས། ད་ག་ནང་བཞིན་ཡིན་ན་ང་ཚོ་གི་ད་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་རེད། དེ་ནས་མར་ད་ཅིག་བོད་བལ་པོ་ཡིན་ན་ཆ་ཚང་ནང་ཧ་མ་བོད་ཀྱི་ད་དཔེ་མངའ་བསྒྱུར་བྱས་བཞག་ཡོད་དང་། བར་ལ་ད་ཅིག་ནང་ལོགས་ལ་ཡིན་ད་ང་ཚོ་བོད་པ་ཟེར་མཁན་དེ་ད་ལྟ་འདི་འདྲས་ད་ལྟ་སྤྱི་ཚོགས་འདི་ནང་འདུག་བ། ད་ལྟ་ནང་ཕན་ཚུན་མ་འཆམ་པ་བཟོ་མཁན་ཡར་དཀྲུག་མར་དཀྲུག་ཨ་ནི་ཆོལ་ཁ་ཞེན་ཁོག་བྱེད། ཆོས་ལུགས་ཞེན་ཁོག་བྱེད། སོ་སོ་དགའ་མིན་དགའ་མདོག་བྱེད། ཨ་ནི་དེ་མ་དགའ་འདུག་ག་དེ་ནི་བཞུགས་གདན་ཁ་ལ་འཁྱེར་ན་ཨ་རག་ལྟ་དགོས་ཀྱི་འདུག་དེ་ནི་ཆོལ་ཁ་ཁ་ལ་འཁྱེར་ན་ཨ་རག་ལྟ་དགོས་ཀྱི་འདུག་ཆོས་ལུགས་ཁ་ལ་འཁྱེར་ན་ཨ་རག་ལྟ་དགོས་ཀྱི་འདུག་ཟེར་ང་ཚོ་ག་ཚོད་བརྡབ་གསིག་བཏང་བཞག་འདུག་ད། དེ་ཚོ་དྲང་དུ་གཟབ་གཟབ་བྱེད་དགོས་ཧ་ཅང་གལ་ཆེན་པོ། ལོ་རྒྱུས་ནང་ད་གཙོ་བོ་དེ་ཚོ་དྲང་དུ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། དེ་ཚོ་ལོ་རྒྱུས་རྩ་མེད་བཟོ་མཁན་གྱི་ལོ་རྒྱུས་ཀྱི་འགོ་བཙུགས་འོག་ད། དེ་ཚོ་ཐོག་ལ་བསམ་བློ་ཡག་པོ་གཏང་དགོས་དཔེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཤག་དྲན་གྱི་འདུག་ད་བོད་གངས་ཅན་ནང་ལོགས་ལ་ད་50། 51 52 53 54 55 56 57བར་དུ་ད་དཔེ་མི་སྲིད་དཀའ་ངལ་ཆེན་པོ་ཞེ་པོ་འཕྲད། ད་དེ་ཚོ་གང་རྒྱལ་བ་ཡིད་བཞིན་དུ་མར་ཕེབས། རྒྱ་ནག་ལ་ཕེབས། པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་ཕེབས། བོད་ཀྱི་དེ་ནས་དཔེ་ལོ་རྒྱུས་དེ་ཚོ་ཕར་འགྲེལ་བཤད་བརྒྱབ། དེ་ནས་ང་ཚོའི་དཔེ་ད་ཨ་ནི་ས་མཚམས་དང་དེའི་ཐོག་ལ་ཕར་ཚུར་སྐད་བཤད་བྱས་ནང་དོན་ཅིག་ད་ཅིག་འཆར་གཞི་ཅིག་བསྒྲིགས་ནས་ད་ང་ཚོའི་ཕན་ཚུན་གཉིས་ཀ་ཅིག་ཐབས་ལམ་ཡག་པོ་ཅིག་སྒང་ལ་ཅིག་མི་བསད་ཁྲག་ཤོར་མེད་པ་བྱས། དངོས་གནས་དྲང་གནས་དཔེ་དངོས་གནས་དྲང་གནས་ཅིག་ད་ཅིག་འགྲིག་ཐབས་བྱས་ནས་ཕན་ཚུན་ཏག་ཏག་བྱེད་པ། ཨ་ནི་སོ་སོ་སོ་གི་ས་མཚམས་ནང་བསྡད་ཡ། ཨ་ནི་ནང་ཕན་ཚུན་ཕར་ཚུར་བྱས། ཡང་དཔལ་འབྱོར་ཐོག་ལ་རོགས་རམ་ག་ཅིག་ཡོད་ན་རྒྱ་ནག་ལ་ཞུ་དགོས་ན་ཞུ་ཡ། དེ་འདྲའི་གི་ཐོག་ལ་འཆར་གཞི་ཞེ་པོ་བཏིང་། ཨ་ནི་རྒྱ་གར་གཞུང་དང་འབྲེལ་བ་བྱས། ཕར་ཚུར་འབྲེལ་བ་ཡོད་དུས་འོ་འདུག་སེ་གནས་ཚུལ་ཆགས་བསྡད་ཡོད་རེད་བ། རྒྱ་གར་རང་བཙན་ལ་ལོ་200ལྷག་ཙམ་འགྲོ་ཡོད་མ་རེད། དེ་ཚོའི་གནས་ཚུལ་ཚང་མ་ང་ཚོས་མཁྱེན་གྱི་ཡོད་རེད་བ། དེ་ཅི་ཡིན་ད་ལྟ། ད་ག་ནང་བཞིན་ང་ཚོ་བོད་པའི་ས་མཚམས་རེད། འབྲུག་གི་ས་མཚམས་རེད། དེ་ཚོ་ནང་ཧ་མ་ཡིན་ན་བོད་ཀྱི་འབྲུག་པ་ཡིན་ན་དེ་དུས་སྐབས་དེ་དུས་59གོང་ནས་བོད་དེ་ཨ་ནི་མ་ཤོར་གོང་ནས་ནི་ཚང་མས་བོད་མངའ་འོག་ལ་རེད་བསྡད་ཡོད་རེད་བ། འོ་དེ་འདྲ་རེད། བོད་དེ་ད་རང་བཙན་ཡོད་པའི་སྐབས་ལ་བོད་དེ་ཨ་ནི་ཧ་ཅང་གི་མངའ་ཐང་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་དེ་ནི་མངའ་ཐང་ཆེན་པོ་ཆགས་ཡས་དེ་ད་59ལོ་ལ་ཡ་ད། དུས་འགྱུར་སྡུག་ཅག་དེ་འདྲ་ཡོང་ཚར་དུས་རྗེས་ལ་ད་དཀའ་ངལ་ཆེན་པོ་བྱུང་ནས་ས་དང་གནམ་མེད་མཁན་ཆགས། ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་ད་དེ་བསྟན་སྲུང་དང་བླངས་དམག་གིས་ཨ་ནི་འགོ་འཛུགས་བྱས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གདན་འདྲེན་ཞུ། ཨ་ནི་ད་དེ་འདྲ་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ཕེབས་ཐུབ་པ་དང་། ཨ་ནི་དཔེ་དེ་ག་ནང་བཞིན་གྱི་དེ་ནི་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་མ་ཕེབས་ཀྱི་གོང་ལ་ཡ་ཨ་ནི་ང་ཚོ་རྒྱ་གར་དང་རྡོ་རྗེ་གླིང་དང་དེ་ཚོ་དང་ད་ཕྱོགས་ལ་བོད་པ་ཡོད་འདུག་བ། དེ་ཚོ་དྲངས་ཏེ་ནང་ཁ་མ་ནས་བོད་པ་ཚོ་ཡར་མར་ཚོང་འབྲེལ་བྱེད་བསྡད་དགོས་རེད། ཡར་མར་ཚུར་འབྲེལ་བ་བྱེད་ཡོད་རེད། རྒྱ་གར་དང་འབྲེལ་བ་ཡག་པོ་ཞེ་པོ་ཡོད་རེད་བ། ད་དེ་འདྲའི་རྐྱེན་བྱས་ནས་ལྷོད་ལྷོད་ཡོད་ཚར་དུས་སྒང་ལ་སྐྱབས་མགོན་ཡིད་བཞིན་ནོར་བུ་59ལོ་དེ་འདྲ་ཡོང་ཚར་དུས་ཡོང་དུས་སྒང་ལ་ཨ་ནི་ཅིག་གནས་ཚུལ་ཡོང་ཡས་ཅིག་ལ་ཡ་59ལོ་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་མ་ཕེབས་གོང་ལ་ཨ་ནི་རྒྱ་གར་ལ་གནས་པའི་ཨ་ནི་བོད་པ་ཚོ་ཕར་སྤེལ་ཡས་ཀྱི་འཆར་གཞི་འདྲ་བོ་དེ་འདྲ་ཡོད་པའི་གནས་ཚུལ་དེ་འདྲ་ད་ཡོད་ག་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། དེ་ཚོ་པོ་ར། སྐྱབས་མགོན་ཡིད་བཞིན་ནོར་བུ་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་གི་དེ་ནི་བསྟན་སྲུང་དང་བླངས་ཀྱི་དམག་གི་གདན་འདྲེན་ཞུས་ནས་དཔེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཚར་ཡི་རྗེས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དེ་ནི་དཔེ་བོད་པ་ཡོངས་སུ་རྫོགས་པ་ཚུར་རུག་རུག་བྱས་ནས་ས་དང་གནམ་མ་གཏོགས་མེད་དུས་སྒང་ལ་ཚུར་རུག་རུག་བྱས་ནས་དང་པོ་ཁོ་རང་ནས་ནི་ཤེས་ཡོན་སྤྲད་ཡ་དང་གོ་སྐབས་དེ་བཟོ་ཡ་ཅིག་དཔེ་མི་སྲིད་ད་གལ་ཆེན་པོ་ཞེ་པོ་ཡིན་པ་དེ་མཁྱེན་ནས་ཨ་ནི་ནེ་རུ་དང་ཁོ་རང་ཚོ་བཀའ་མོལ་ཕར་ཚུར་གནང་། ཨ་ནི་ཆོས་ལྷག་པར་དུ་ཨ་ནི། སློབ་གྲྭ་བཙུགས་ཡ་དེ་བྱས། དེའི་རྗེས་ད་ནི་དགོན་སྡེ་ཁག་ཏུ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ཆོས་དང་རིག་གཞུང་དེ་དག་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་མཁྱེན། ད་ང་ཚོ་ད་ནི་བོད་པའི་གི་ད་ལོ་རྒྱུས་ཀྱི་ནང་ད་ལོ་རྒྱུས་ཉམ་ཐག་ཤོས་སྡུག་ཤོས་དེ་ད་59ལོ་ལ་ཆགས། དེ་ནས་ད་རྐྱེན་ངན་གྲོགས་སུ་ཆགས་འགྲོ་ཆགས་རེད་བ། ད་ནང་ཧ་མ་ཡིན་ན་བོད་ལ་བསྡད་དུས་སྒང་ད་ཅིག་ག་རེ་ལབ་དགོས་རེད་ད། ཨ་ནི་ཅིག་མི་མང་ལ་ཡ་དབང་ཆ་ཞེ་དྲག་མེད་བསྡད་མཁན། ཡ་ཐོབ་ཐང་མེད་བསྡད་མཁན། མ་ག་དུས་ནས་ཨ་ནི་ཅིག་གོ་ལག་ད་ཁྲལ་དང་གོ་ལག་དེ་ཚོ་མང་པོ་ཅིག་རྙོག་དྲ་མང་པོ་ཅིག་ཡོད་ཚར་དུས་དེ་འདྲའི་རྐྱེན་བྱས་ནས་བྱེད་དུས་སྒང་ལ་ད་དེ་འདྲའི་རྐྱེན་བྱས་ནས་ད་དེ་རྐྱེན་ངན་གྲོགས་སུ་ཆགས་བྱས་ནས་59ལོ་རྒྱལ་བ་ཡིད་བཞིན་ཚུར་ཕེབས། སློབ་གྲྭ་བཙུགས། ད་ནི་དགོན་སྡེ་ཁག་བཙུགས། དངོས་གནས་དྲང་གནས་འདི་ཆགས་ནས་དེ་ནི་དཔེ་ད་ཡག་པོ་ཞེ་པོ་ཅིག་ཆགས། འཛམ་གླིང་ཡོངས་ལ་ད་རྒྱལ་བ་ཡིད་བཞིན་ནོར་བུ་དོན་གྱི་བདག་པོ་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་ནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དགེ་བའི་བཤེས་གཉེན་ཆེན་པོ་མང་པོ་ཅིག་དེ་ཕེབས། ཨ་ནི་ཉམས་པ་སླར་གསོ་མང་པོ་བྱས་ཡོད་རེད། ད་ཆོས་ཉམས་པ་སླར་གསོ་བྱས་ཡོད་རེད། སྐད་རིགས་ཉམས་པ་སླར་གསོ་བྱས་ཡོད་རེད། མི་རིགས་ཉམས་པ་སླར་གསོ་བྱས་ཡོད་རེད། ད་གང་ཐད་ཅི་ཐད་ཐོག་ནས་ཉམས་པ་སླར་གསོ་བྱས་ཏེ་59གི་རྗེས་ལ་ད་ག་ལེ་ག་ལེ་རྒྱལ་བ་ཡིད་བཞིན་ནོར་བུ་སློབ་གྲྭ་དང་པོ་བཙུགས། དེ་ནས་དགོན་སྡེ་ཁག་བཙུགས། ཨོ་ཡ་ད་བོད་དུ་རིག་གཞུང་གི་རྩ་བ་ཡག་པོ་ཚུགས་ཐུབ་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་59གི་གོང་ལ་ཡ་རྒྱལ་བ་པཎ་ཆེན་རིན་པོ་ཆེ། པཎ་ཆེན་ཨ་ཏི་ཤ་ཨ་ནི་རིན་པོ་ཆེ་དཔེ་ད་བོད་གངས་ཅན་ནང་ལ་ད་དཔེ་མི་སྲིད་སྡུག་པོ་མྱོང་། འོ་ཡ། ད་ཕ་གིར་བཞུགས་ནས་དཔེ་བཙོན་ཁང་ལ་ཉེས་དག་བཟེད་དཀའ་ངལ་འཕྲད། བོད་མི་ས་ཡ་དྲུག་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ནས་བོད་གངས་ཅན་ནང་ལ་ད་དེ་བྱེད་དུས་ག་ཡ་ལོ་རྒྱུས་ཨ་ནི་ད་ཆོལ་ཁ་གསུམ་གཅིག་ཏུ་བསྡུས་པའི་ཐོག་ནས་མི་རིགས་གཅིག་གྱུར་གྱི་ཆེད་དུ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་བོད་ནས་ཡ་ཨ་ནི་དཀའ་ལས་བརྒྱབ་བྱས་ནས་བོད་མི་རིགས་ཡོངས་སུ་རྫོགས་པ་བོད་ཁོ་རང་ཨ་ནི་དམར་ཤོག་སྒང་ལ་ཡ་ཆོས་དང་རིག་གཞུང་རྩ་མེད་བཏང་། དགོན་སྡེ་ཁག་རྩ་མེད་བཏང་རེད་དེ། དེ་ཚོ་ཆ་ཚང་ཉམས་པ་སླར་གསོ་བྱས་ནས་པཎ་ཆེན་རིན་པོ་ཆེ་ཕ་གི་བོད་གངས་ཅན་ལ་བཞུགས་ནས་ད་དཀའ་ལས་བརྒྱབ་བྱས་ནས་ཆོས་དང་རིག་གཞུང་དང་བོད་ཀྱི་སྐད་རིགས་དང་བོད་ཀྱི་མི་རིགས་ཀྱི་སྲོག་རྩ་ཆ་ཚང་ཅིག་ཡ་པཎ་ཆེན་རིན་པོ་ཆེ་དཀའ་ལས་བརྒྱབ་བྱས་ནས་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཁྲ་ལྡིང་ལྡིང་བཟོས་ནས་བཞག་བཞག་ཡོད་རེད་བ། ད་ཐབས་སྐྱོ་བ་ཅིག་ལ་ད་ང་ཚོས་ག་རེ་བྱས་ནང་རུལ་འོང་དུས་སྒང་ལ་ཨ་ནི་མི་གིས་ད་བེད་སྤྱོད་ལོག་པ་བཏང་འོང་དུས་སྒང་ལ་ད་དཀའ་ངལ་ཆེན་པོ་ཆགས་དུས་མཐའ་མ་དེ་ལ་པཎ་ཆེན་རིན་པོ་ཆེ་ལ་ཡ་དེ་ནི་བོད་ནང་ལོགས་ལ་ཡ་མ་འདྲ་མི་འདྲ་འདུག་འདུག་བྱས། ཨ་ནི་བོད་ཕྱི་ལ་གནས་མཁན་བོད་རིགས་ཁ་ཤས་ཀྱིས་ཡང་པཎ་ཆེན་རིན་པོ་ཆེ་ལ་དེ་བྱས་འདྲ་མི་འདྲ་བྱས་ཞེ་པོ་དེ་འདྲ་གསུངས་བཞག་རྒྱུ་ད་ལོ་རྒྱུས་མང་པོ་འདུག་བ། ད་དེ་ཚོ་བོད་མི་ཚང་མས་ང་ཚོ་མཁྱེན་དགོས་རེད་བ། ད་འོ་འདི་ཚོ་དྲངས་ནས་ད། སེམས་ལ་བཅག་བྱས་ནས་ང་ཚོས་ཚང་མས་ཀྱིས་ད་ནུས་པ་སྤུངས་བྱས་ནས་དངོས་གནས་དྲང་གནས་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པ་བྱས། མགོ་ལ་བསྡད་མཁན་བདམས་ཐོན་སྤེན་པ་ཚེ་རིང་ཡིན་ན་རེད། ལོ་རྒྱུས་ཐོག་ནས་ཅིག་བཤད་དགོས་རེད་བཤད་དགོས་རེད་ཟེར་གྱི་འདུག་བ། ཡིན་ན་ཡང་མཚམས་མཚམས་ཅིག་ཁོ་རང་གིས་བཀའ་མོལ་གནང་དུས་སྒང་ལ་ཨ་ནི་ག་འདྲ་ཅིག་གནང་གི་ཡོད་མེད་དང་། ཕྱོགས་ག་པར་ལྷུང་གི་ཡོད་མེད་དང་། ག་འདྲ་ཅིག་གནང་བཞག་རྒྱུ་དེ་གི་མ་འོངས་པ་ག་འདྲ་ཅིག་སྒང་ལ་འགྲོ་གི་ཡོད་མེད་དེ་ང་ཚོ་བོད་མི་ཚོ་མི་རེ་ངོ་རེ་གིས་དོ་སྣང་སྤྲད་དགོས་ཀྱི་ཡོད་རེད་ད། དེ་འདྲ་ཅིག་མ་བྱས་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། འོ་ཡ། ད་ད་ལྟ་ང་ཚོ་དེ་འདྲ་མ་རེད་བ། རྒྱལ་བ་ཡིད་བཞིན་ནོར་བུས་གསུང་གི་འདུག་བ། འོ་ཡ། ཆོལ་ཁ་གསུམ་གོང་བུ་གཅིག་ཏུ་བསྡུས་ནས་ཨ་ནི་ང་ཚོ་ཚང་མས་ད་མཉམ་ན་མཉམ་ས་དང་སྡུག་ན་སྡུག་ས། འོ་ཡ། ད་མཉམ་རུབ་བྱས་ནས་ད་ང་ཚོ་ཚང་མས་ཀྱིས་དཀའ་ལས་རྒྱབ་དགོས་རེད། འོ་ཡ། ཚང་མས་ཀྱིས་དེ་བྱེད་དགོས་ཟེར་ཧ་ཅང་གི་ད་དེ་སྐྱབས་མགོན་རིན་པོ་ཆེས་གསུངས་ཡོད། ད་ང་ཚོའི་སེམས་ལ་བཞག་ནས་ལས་ཀ་བྱེད་དགོས་རེད་མ་གཏོགས། ད་སྐད་ཆ་དེ་ཚོ་མང་པོ་ཅིག་གསུངས་འོང་དུས་སྒང་ལ་དེ་ནི་ག་རེ་ཟེར་དགོས་རེད། ཁམས་རང་སྐྱོང་ལྗོངས་ཟེར་མཁན་འདྲ་བོ་དང་། ཨ་མདོ་རང་སྐྱོང་ལྗོངས་ཟེར་མཁན་འདྲ་བོ་དང་། ད་ད་ནང་བཞིན་དབུས་གཙང་རང་སྐྱོང་ལྗོངས་རེད་བསྡད་ཡོད་རེད་ཟེར་མཁན་འདྲ་བོ་དང་། ད་དེ་ཚོ་དྲངས་ཏེ་མ་འགྲིག་གལ་ཡོད་མ་རེད་ཟེར་མཁན་འདྲ་བོ། ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་བསམ་བློ་ཡག་པོ་མ་བཏང་པ་ཡིན་ན་ང་རང་ཚོ་ནང་ལོགས་ལ་ག་འདྲ་ཆགས་ས་རེད་ཟེར་ན། ད་དང་པོ་སུས་བྱེད་ཀྱི་འདུག་ཟེར་ཏེ་དོ་སྣང་སྤྲད་དགོས་གལ་ཆེན་པོ་རེད་བ། ཕྱོགས་གཅིག་ལ་བསམ་བློ་བཏང་དུས་སྒང་ལ་བཀའ་མོལ་མང་པོ་བཤད་འོང་དུས་སྒང་ལ་སྐད་ཆ་སྙན་པོ་མང་པོ་ཅིག་བཤད་འོང་འདུག་བ། དེ་གི་རྒྱབ་ལྗོངས་ལ་ག་རེ་ག་རེ་ཡོད་མེད་དང་། མ་འོངས་པ་འཆར་གཞི་ག་རེ་ཡོད་མེད་དང་། ཨ་ནི་དེང་སང་དུས་ཚོད་འདི་ནང་ལོགས་ལ་ཡང་ང་ཚོ་ཚང་མས་ད་རང་དབང་ཡོད་རེད། ཚང་མ་ལ་རྒྱལ་བ་ཞུ་གནང་ཞུ་ཡོད་མ། ང་ཚོ་ཚང་མ་ལ་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། མི་རེ་རེ་ལ་ཐོབ་ཐང་ཡོད་རེད། སོ་སོ་གི་ཨ་ནི་དང་བླངས་དཔྱ་དངུལ་དེ་ཚོ་དཔྱ་རིགས་དེ་སྤྲད་དགོས་རེད་བ། ད་རང་བཙན་ལག་དེབ་ཀྱི་དེ་དཔྱ་དངུལ་དེ་ཚོ་སྤྲད་དགོས་རེད། མི་སོ་སོ་གི་དེ་བྱེད་དགོས་གལ་ཆེན་པོ་རེད། དེ་ང་ཚོའི་ལས་འགན་ང་ཚོ་བྱེད་དགོས་རེད། ག་རེ་ཟེར་ན་ང་ཚོའི་འཛིན་སྐྱོང་བྱེད་མཁན་གྱི་མི་དེ་ཚོ་ལ་ཡ། དཔེ་མི་སྲིད་ཀྱི་ད་དེ་གི་ཐོག་ནས་ང་ཚོ་ཁོ་ཚོ་ལ་ཨ་ནི་ལས་ཀ་ཡག་པོ་བྱེད་རོགས་གྱིས། དེ་གི་ཐོག་ནས་ང་ཚོ་ཁོ་ཚོ་ལ་ད་ཅིག་གླ་ཆ་མ་སོང་ང་ཚོ་དེ་དོད་དེ་ཕུལ་དགོས་རེད་བ། དེ་ཚོ་དོད་ཕུལ་བཞག་རྒྱུ་དེ་ང་ཚོ་གི་ད་གླ་ཆ་མ་སོང་སྤྲད་དགོས་རེད། སོ་སོའི་དཔྱ་ཁྲལ་ལག་དེབ་རྒྱབ་དགོས་རེད་བ། དེ་ཚོ་གལ་ཆེན་པོ་རེད། དེ་རྒྱབ་ཚར་དུས་སྒང་ལ་ང་ཚོས་བོད་མི་ས་ཡ་དྲུག་མི་རེ་ངོ་རེ་གི་ཐོབ་ཐང་ཡོད་རེད། སོ་སོ་གི་ཐོབ་ཐང་དེ་ཉམས་ལེན་བྱས་ནས་སོ་སོ་ལེན་ནས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ག་རེ་གནང་ཕྱོགས་དམངས་གཙོ་དེ་བྱས། དེ་ལ་ཡ་དེ་སྐྱོན་བརྗོད་བྱེད་མཁན་དང་། དེ་ལ་ཡ་ནི་གཏོར་བཤིག་བཏང་མཁན་དང་། དེ་མང་གཙོ་གཏོར་བཤིག་བཏང་མཁན་དེ་འདྲའི་སླེབས་པ་ཡིན་ན། ཨ་ནི་ང་ཚོ་ཚང་མས་ཀྱི་དོ་སྣང་སྤྲད་ནས་ཧ་ཚུགས་པོ་རུ་བྱས་ནས་ང་ཚོ་མདོ་དབུས་ཁམས་གསུམ་མི་གི་དོ་སྣང་སྤྲད་བྱས་ནས་ཨ་ནི་ཆོལ་གསུམ་དབྱེར་མེད་ཀྱི་ཐོག་ནས་ང་ཚོ་གི་ད་ཧ་རུ་པུ་རུ་བྱས་ནས་ང་ཚོ་དེ་ཨ་ནི་དེ་ཐོག་ལ་ཡ་ཨ་ནི་དཀའ་ལས་རྒྱབ་དགོས་ཡ་ཅིག་དང་། དེ་ཐོག་ལ་བཀའ་མོལ་གནང་དགོས་གལ་ཆེན་པོ་རེད་མ་གཏོགས། ད་ད་ལྟ་ང་ཚོས་གཅིག་གིས་གཅིག་ལ་གཞི་མེད་སྐྱོན་བརྗོད་ཅིག་ཡར་འགྲིག་མི་འདུག་མར་འགྲིག་མི་འདུག་ཨ་ནི་དཔེ་བླ་ཆེན་ཁག་ལ་ཁ་བཏང་ཡ་འདྲ་བོ་དང་། དེ་ནི་དེ་ག་ཅིག་ག་རེ་ཟེར་དགོས་རེད། ད་ཅིག་གཞུང་ཞབས་པ་ཁ་ཤས་ཅིག་ལ་ཁ་བཏང་ཡ་འདྲ་བོ་དང་། དེ་འདྲ་མ་བྱེད་པ། ད་ཁ་ཤས་ཁ་ཤས་ཅིག་གིས་ད་ཅིག་ནོར་འཁྲུལ་ཡོད་པ་དེ་ནོར་འཁྲུལ་འདུག་ཟེར་ང་ཚོ་བཤད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་མང་ཆེ་བ་ལ་དེ་འདྲ་མ་རེད་བ། ད་དེ། ང་ཚོ་ཚང་མ་ད་བསམ་བློ་ཡག་པོ་བཏང་ད། གསར་པ་འདི་གང་ཡོད་མ་རེད། ང་ཚོ་ཚང་མ་ལ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཚང་མས་ཀྱི་ད་ད་རིང་གི་ང་ཚོའི་གི་ད་སྲིད་སྐྱོང་སྤེན་པ་ཚེ་རིང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ཕ་གིར་ཕེབས་ནས་དེ་འདྲ་བྱེད་དུས་མི་རིགས་བོད་མི་ཡོངས་སུ་རྫོགས་པ་གི་བོད་མི་རིགས་ཀྱི་དོན་དག་དང་བཀའ་མོལ་ག་རེ་གནང་གི་འདུག་མ་འོངས་པའི་འཆར་གཞི་ག་རེ་འདུག་འཛམ་གླིང་འདི་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་འཛམ་གླིང་འདི་འགྱུར་བ་ལ་འགྲོ་བའི་བར་བཀའ་མོལ་ག་རེ་གནང་གི་འདུག་དེ་གི་ཐོག་ལ་ཐབས་ལམ་ག་རེ་བཙལ་གི་འདུག་དེ་གི་ཐོག་ལ་ཕྱག་ལས་ག་འདྲ་གནང་གི་འདུག་ག་བ་ག་བ་གནང་གི་འདུག་ཁོ་མཉམ་དུ་ལ་ཨ་ནི་ཕྱག་རོགས་བྱེད་མཁན་མི་སུ་ག་འདྲ་ག་འདྲ་འདུག་ག་འདྲ་ག་འདྲ་ཡོང་ས་རེད། མ་འོངས་པ་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ང་ཚོ་ཚང་མས་དོ་སྣང་སྤྲད་ནས་ཁོ་ཚོ་ལ་ཕན་མ་གཏོགས་གནོད་མ་སྐྱེལ་བ་བྱས་ནས། མ་རེད་པ་དེ་མ་རེད་པ་ཟེར། རེད་པ་དེ་རེད་པ་ཟེར་ནས་བཤད་དགོས་དེ་ང་ཚོ་ཧ་ཅང་གལ་ཆེན་པོ་རེད་དེ་ཡོད་རེད་བ། དེ་ཚོ་ཐོག་ལ་མ་བྱས་པ་ཡིན་ན་ཁ་སང་ཉིན་བྱེད་ཧང་སང་ཡག་པོ་རེད་བ། བོད་མི་ས་ཡ་དྲུག་དང་བོད་མི་རིགས་ཀྱི་དོན་དག་དང་བོད་ཀྱི་རྩ་དོན་དོན་དག་དང་རྒྱལ་བ་ཞུ་གནང་ཞིང་དམངས་གཙོའི་དོན་དག་ལ་དཀའ་ལས་བརྒྱབ་བསྡད་མཁན་གྱི་དོན་དག་ད་ལྟ་ཨ་ནུ་ཐང་བསོད་ནམས་ཟེར་མཁན་འདྲ་བོ་དང་ཨ་ནི་རྟ་མགྲིན་ཚེ་བརྟན་ཟེར་མཁན་འདྲ་བོ་དང་ད་ག་ནང་བཞིན་མང་པོ་ཞིག་ཁ་སང་དེ་དྲི་བ་བཏང་དུས་སྒང་ལ་ཨ་ནི་བོད་ཀྱི་དེ་ཚོ་ཐོག་ལ་དངོས་གནས་དྲང་གནས་ཁོ་རང་ཚོ་འགྲོ་སོང་བཏང་སྤུ་གུ་སྤུ་རུ་དེ་ཚོ་ཕར་བཞག་བོད་རྩ་དོན་དང་དེ་འདྲའི་གི་མི་རིགས་ཀྱི་ཡོད་མཁན་ཚང་མ་ཡོངས་སུ་རྫོགས་པ་ལ་ང་ཚང་མས་རྒྱབ་སྐྱོར་བྱེད་དགོས་གལ་ཆེན་པོ་རེད་བ། འདི་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་ངོ་རྒོལ་རྒྱག་མཁན་འདྲ་བོ་འདི་ཚོ་ལ་ཡང་སྐད་འབོད་རྒྱག་མཁན་འདྲ་བོ་ཁོ་ཚོ་གི་དྲི་བ་ཡར་བཏང་དུས་གང་ལ་ཡང་ཙང་ཨ་ནི་དེ་ལ་མི་འདོད་རྣམ་འགྱུར་བསྟན་ཏེ་བྱེད་དུས་ཏོག་ཙམ་བཏང་དགོས་གལ་ཆེན་པོ་རེད། མི་མང་མི་རེ་ངོ་རེ་ཕྱོགས་ཕྱོགས་རེ་མེད་པ་མ་བྱེད་པ་བྱས། སྲིད་སྐྱོང་གི་ཨ་ནི་འཆར་གཞི་དང་ལས་ཀ་དང་བཀའ་མོལ་ག་རེ་གནང་དགོས་ཡོད་མེད་དང་ག་འདྲ་ཅིག་འགྲོ་གི་འདུག་ཟེར་ནས་ད་ད་ལྟ་མི་ཚོ་གི་ག་ཚོད་ཅིག་ད་གནས་ཚུལ་ཡོང་བསྡད་ཀྱི་འདུག་བ། དེ་ཚོ་དོ་སྣང་སྤྲད་དགོས་རེད། མི་ཟེར་མཁན་དེ་ང་ཚོ་མང་ཆེ་གིས་ལབ་ཀྱི་འདུག་བ། ཁ་ནོར་རེད་ཟེར། ཁ་ནོར། ཁ་ནོར་ཟེར་ལབ་ཡ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་མི་ཕར་ཕྱོགས་དེ་སེམས་པ་ཅིག་ཡོད། སེམས་ཅིག་ཡོད་རེད། སེམས་ནང་དྲན་པ་དེ་གི་འཆར་གཞི་ཅིག་ཡོད། འཆར་གཞི་ག་རེ་དྲན་པ་དེ་ཁ་ནང་ཐོན་འོང་དགོས་རེད། ཐོན་པ་ནང་བཞིན་དེ་ནི་དེ་གནས་ཚུལ་ཡོང་བྱས་དུས་གང་ལ་ནོར་ཟེར་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེ། ད་དེ་སྲིད་ས་ཡོང་སྲིད་ཀྱི་རེད་བ། ད་མང་པོ་ཅིག་ད་དཀའ་ལས་ཁག་པོ་རེད་བ། ད་དེ་ནས་དེ་ང་ཚོ་དོ་སྣང་ཡག་པོ་མ་སྤྲད་པ་ཡིན་ན་ཨ་ནི་དཔེ་མི་ཚེ་གི་སེམས་པ་སྐྱོ་པོ་རེད་བ། ད་ད་དུང་དེ་འདྲ་བྱས་ནས་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། ད་ཧམ་བཤད་འདྲ་བོ་བྱས། ཅིག་ལོ་རྒྱུས་འདྲ་བོ་ཅིག་ཁ་ཤས་སྙིང་རྗེ་བོ་ཅིག་མ་བཤད་ག་བྱས། དོན་དམ་པ་དེ་ལ་ག་རེ་ག་རེ་གི་ཨ་ནི་ཕྱོགས་སུ་ལྷུང་དགོས་ཡོད་མེད་དང་ག་རེ་ག་རེ་ཆགས་དགོས་དོ་སྣང་རྩ་བ་ནས་མ་སྤྲད་པ་ཡིན་ན། ཨ་ནི་ང་ཚོ་མཐའ་མ་དེ་ལ་ང་ཚོ་བོད་པ་དེ་ཨ་ནི་དཀའ་ངལ་ཆེན་པོ་ལྷུང་འགྲོ་གི་རེད། ཨ་ནི་ད་ལྟ་ཡོད་བཞག་རྒྱུ་དེ་བདག་པོ་ཡག་པོ་རྒྱག་མ་ཐུབ་པ་ཡིན་ན། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་དཀའ་ལས་རྒྱག་གི་འདུག་བ། དཔེ་མི་སྲིད་ཡག་པོ་རེད་བ། ཚང་མས་ཧ་རི་བོ་ཅིག་ཁོ་རང་ཚོ་ནང་ལོགས་ལ་རྩོད་དགོས་ཡ་ཡོད་མ་རེད། བོད་མི་རིགས་དོན་དག་དང་བོད་རྩ་དོན་དོན་རྩོད་དགོས་རེད། ད་ཁ་ཤས་ཁ་ཤས་ཀྱིས་ད་ཕྱོགས་ཕྱོགས་རེ་བྱས་ནས་ཅིག་བྱེད་བསྡད་ཀྱི་འདུག་རེད་ཟེར་ཡིན་ས་རེད་མ་གཏོགས། བཀའ་མོལ་ག་རེ་གནང་ལྟ་དགོས་དགོས་རེད། བཀའ་མོལ་གནང་ཚར་བའི་རྗེས་དེ་ལ་མ་འོངས་པ་ག་རེ་ཅིག་ཆགས་ས་རེད། ག་འདྲ་ཅིག་ཡོང་ས་རེད། དེ་ཚོ་དོ་སྣང་སྤྲད་པ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། དེ་འདྲ་ཅིག་མ་བྱས་པ་ཡིན་ན་ཨ་ནི་ང་ཚོ་འདུག་ཕྱིན་ཏེ་ཨ་ནི་ང་ཚོ་ཅིག་ཅིག་ལ་ཡ་དགའ་མ་དགའ་ཅིག་བྱེད་རྒྱུ་ཡོད་མ་རེད། ང་ཚོ་ཚང་མ། ད་ལྟ་ང་ཚོ་ཚང་མ་འདིར་ད་བཙན་བྱོལ་བ་རེད་ད། ང་རང་ཚོ་ཚང་མ་བཙན་བྱོལ་བ་རེད། བཙན་བྱོལ་བ་ལ་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཚང་མ་ལ་ཧ་གོ་སོང་ཨ། ང་རང་ཚོ་བོད་ལ་བོད་རིགས་སྤུན་ཟླ་རེད་བ། བོད་རིགས་སྤུན་ཟླ་ཟེར་ད་རྩམ་པ་ཟ་མཁན་རེད་བ། བོད་རིགས་སྤུན་ཟླ། རྩམ་པ་ཟ་མཁན་དེ་ང་ཚོ་བོད་གངས་ཅན་མ་གཏོགས་ཡོད་མ་རེད་ད། ད་ང་ཚོས་མར་བསླབ་བྱ་ཡོད་ད་ཡོད་རེད་བ། ད་བོད་པའི་རིག་གཞུང་ཁ་ཤས་ཀྱི་སྣང་བ་འགྲོ་མཁན་ཁ་ཤས་ད་ཚུར་མར་ལེན་མར་ཁྱབ་སྤེལ་བྱས་ནས་ཁ་ཤས་ཁ་ཤས་བེད་སྤྱོད་བཏང་ལ་ཟ་དེ་གི་ད་དེ་ཚོ་མར་དེ་ནས་མར་བྱས་དེ་འོང་ན་ད་དེ་ནས་མར། ནང་མ་ད། བོད་པའི་ནང་ཆོས་དར་ས། བོད་ཀྱི་ནང་ཆོས་དར་ས་ག་བ་ཡོད་ན་ད་དེ་ཚོ་ཚང་མ་ལ་ཡོད་རེད་དེ། དེ་ཚོ་ཚང་མའི་གི་ང་ཚོའི་བོད་ཀྱི་ཨ་ནི་རིག་གཞུང་ཐོག་ལ་ཡ་ཨ་ནི་ཡག་དེ་ཨ་ནི་དཔེ་ལེན་ན་རྩམ་པ་ཟ་མཁན་ཡོད་རེད། ཨ་ནི་བོད་པའི་གི་ཨ་ནི་ཁ་ལག་དེ་ཚོ་དོ་སྣང་བྱེད་མཁན་ཡོད་རེད་བ། དེ་ཚོ་ད་གནས་ཚུལ་ཁ་ཁ་ཅིག་རེད་བ། ང་རང་ཚོ་བོད་པ་མི་རིགས་བོད་མི་ས་ཡ་དྲུག་དེ་རྩམ་ཟས་ཡོངས་སུ་རྫོགས་པ་རྩམ་ཟས་རེད་མ་གཏོགས་དེ་ལས་ལྷག་པ་ང་ཚོ་ཡོད་མ་རེད་བ། ད་ལྟ་ང་ཚོ་ཚང་མ་བཙན་བྱོལ་བ་རེད་དེ། ང་ཚོ་ཚང་མ་བོད་ལ་ཟ་རྒྱུ་བཏུང་རྒྱུ་མེད་ནས་ང་ཚོ་ཅིག་མ་མིན་ཅིག་མ་རབས་ཅིག་མི་བསད་མི་བསད་ཁྲག་སྦྱོར་བྱས་ནས་ང་ཚོ་དེ་ཡོང་ཤེས་རྒྱུ་མ་རེད་བ། ད་དེ་དེ་འདྲ་ང་ཚོ་ཚང་མ་བཙན་བྱོལ་ཡིན་ཙང་ད་རེས་གཉིས་སུ་ཡོང་སྲིད་ཀྱི་རེད། གནས་ཚུལ་མང་པོ་ཡོད་རེད། ད་གནས་ཚུལ་ཧ་གོ་གི་རེད་བ། ད་ང་ཚོ་རྒྱུས་ཡོད་རེད་ཚོ་ཁོ་ར་ཆ་ཚང་དེ་རེད་བ། ད་རེས་གཉིས་སུ་ཡོང་སྲིད་ཀྱི་རེད། ད་ཕ་གི་མི་བསད་ད་སུ་ཁྲག་སྦྱོར་བྱས་དེ་བས་ཀྱི་ཁུངས་འཁྱོལ་མ་འཁྱོལ་བྱས་དེ་འདྲ་བྱས་ཡོང་སྲིད་ཡོང་མི་ཡོང་ངེས་ཡོད་རེད། མང་ཆེ་བ་དེ་དེ་འདྲ་མ་རེད་བ། བརྒྱ་ཆ་100་དང་90%་དེ་འདྲ་མ་རེད་བ། དེ་ཚོ་ཐོག་ལ་ཡང་ཐུགས་སྣང་ཡག་པོ་ཅིག་སྤྲད་བྱས་ནས་ང་ཚོ་ཚང་མས་ཀྱི་རྡོག་རྩ་སྒྲིག་བྱས་ནས་ཨ་ནི་མགོ་ལ་བསྡད་མཁན་གྱི་ཨ་ནི་ག་རེ་ག་རེ་གི་ཨ་ནི་བཀའ་མོལ་གནང་གི་འདུག་བཀའ་མོལ་འདི་རྗེས་ལ་ག་རེ་ག་རེ་འདུག་ལྟ་དགོས་དཔེ་གལ་ཆེན་པོ་རེད། ད་ད་རེས་ཆ་བཞག་ན་ན་སྲིད་སྐྱོང་སྤེན་པ་ཚེ་རིང་ཡོང་ཚར་དུས་སྒང་ལ་ཁོ་རང་མཉམ་དུ་ལ་ཕྱག་རོགས་ཁྲིད་མཁན་མི་གཉིས་འདུག་བ། མི་གཉིས་ཁྲིད་འདུག་བ། འདི་ཚོ་ཁྲིད་ཡོང་དུས་སྒང་ལ་ག་རེ་ག་རེ་གནང་གི་འདུག་འདི་ཚོ་ཕྱག་རོགས་གནང་གི་འདུག་མ་འོངས་པ་ག་རེ་ཆགས་ས་རེད། ད་ད་ལྟ་བར་དུ་ཁོ་རང་གིས་བཀའ་མོལ་མང་པོ་གནང་བཞིན་ཡོད། ཁ་ནོར་བཞག་ཟེར་ནས་མང་པོ་ཞིག་ད་དྲི་བ་བཏང་བསྡད་འདུག་ཁ་སང་། དཔེ་མི་སྲིད་ཀྱི་རྫུན་མ་བཤད་ཀྱི་འདུག་ཤེས་ཀྱི་ཡོད་ར་ད། དེ་འདྲ་བྱས་པ་ཡིན་ན་ནི་དངོས་ཡོད་གནས་ཚུལ་སྒང་འགྲེལ་བཤད་ཡག་པོ་བརྒྱབ་ནས་ལན་ཡག་པོ་མ་བརྒྱབ་པ་ཡིན་ན་ནི་མ་འོངས་པ་ལ་དཀའ་ངལ་ཆེ་རུ་མ་གཏོགས་སྡུག་འགྲོ་གི་མ་རེད། ག་རེ་ཟེར་ན་ཁོ་རང་མཉམ་དུ་ཕྱག་ལས་གནང་མཁན་ཚོ་གིས་ཡ་དེ་མངོན་སུམ་དུ་ཧ་གོ་གི་ཡོད་རེད་བ། མཐོང་གི་ཡོད་རེད། མིག་མཐོང་ལག་མཐོང་ཡོད་རེད། དེ་ཚོ་པུ་ར་བསམ་བློ་ཡག་པོ་བཏང་བས་ན་ཁོ་རང་ཚོ་ལ་ཕྱག་ལས་གནང་མཁན་ཚོ་ལ་རྗེས་མ་དཔེ་མི་སྲིད་གདོང་བསྟན་དུས་དཀའ་ལས་ཁག་པོ་ཆགས་ཀྱི་དང་། འདི་ཐོག་ལ་བཀའ་མོལ་ག་རེ་གནང་གི་རེད་ད། ག་འདྲ་ཅིག་དེའི་ནང་ཐུག་ཡག་གི་ནུས་པ་དེ་ཡོང་གི་རེད། ང་ཚོ་ཚང་མས་ཀྱི་སེམས་ཁྲལ་ཡོད་རེད། ང་ཚོ་ཚང་མ་སེམས་ཁྲལ་ཡོད་རེད། སེམས་ཁྲལ། དེ་ཚོ་སེམས་ཁྲལ་ཡོད་ཚར་དུས་ང་ཚོ་ཚང་མ་ལ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་ཚར་དུས་ཁོ་ཚོ་ལ་ཡང་སྙིང་རྗེ་ད་མཉམ་དུ་ཁྲིད་འགྲོ་དགོས་རེད། དེ་ད་ཁོ་ཚོ་འདི་གི་རྗེས་སུ་འགྲོ་ནས་ད་དུང་ལ་ཡང་ནི་དེ་འདྲའི་ནོར་འཁྲུལ་མང་པོ་ཞིག་ཆགས་ཤག་ད་དུང་དེ་ཡི་རེད་ཟེར་མིག་བཙུམ་ནས་འགྲོ་བསྡད་པ་ཡིན་ན་ནི་ཡག་པོ་ཡོད་མ་རེད་བ། དེ་ཚང་མས་ཁོ་རང་ཚོ་གིས་གཙང་མ་བཟོ་དགོས་རེད། གནས་ཚུལ་པོ་ལ་ཕར་ཚུར་བསླབ་བྱ་རྒྱག་དགོས། ག་རེ་བྱེད་དགོས་ན་ཡང་མ་བསམ་འཆར་ག་རེ་འདོན་དགོས་ན་ག་རེ་བྱེད་དགོས་ན་དེ་འདྲ་མ་བྱས་པ་ཡིན་ན་ད་དེ་ད་ཟླ་བ་ག་ཚོད་རེད། ལྔ་དྲུག་གི་ནང་ལོགས་ལ་ག་ཚོད་ཅིག་ད་བསགས་བཞག་ཡོད་རེད། དེ་ཚོ་པོ་ལ་ཆ་ཚང་བོད་མི་ས་ཡ་དྲུག་གིས་ད་གཟིགས་བསྡད་ཡོད་ཀྱི་རེད་བ། མཐོང་བསྡད་ཡོད་ཀྱི་རེད། ཁ་སང་བཀའ་མོལ་གནང་སྟངས་དེ་དུས་ང་དཔེ་བློ་ཕམ་པོ་བྱུང་སོང་ལ་ཡ། འོ་དེ་འདྲའི་རྐྱེན་བྱས་ནས་ང་ཚང་མས་ཀྱི་ད་ཧ་ཅང་ཤུགས་ཆེན་པོ་ཅིག་ང་ཚོ་ཚང་མས་ཀྱི་མི་མང་ཚོ་གིས་དེ་ཚོ་ཐོག་ལ་ཡང་མཉམ་རུབ་བྱེད་དགོས་གལ་ཆེན་པོ་རེད། ང་ཚོ་ནང་ལོགས་རྩོད་རྒྱག་དགོས་རྩ་བ་ཉིད་ཡོད་མ་རེད། ད་ཁྱོད་ཁ་དང་ངའི་ནང་རྩོད་རྒྱག་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་འདུག་བདེན་པ་ག་རེ་རེད་ཤག་ཨ་ནི་ཏི་སི་སི་ད་ཡོང་སྲིད་ཀྱི་རེད། ལྟ་བ་རྫོགས་མ་ལྟ་བ་རྫོགས་མ་ཐུབ་རྐྱང་རྐྱང་ག་གཡུག་བཞག་རྒྱུ་ཡོད་མ་རེད་ད། ལྟ་བ་རྫོགས་པ་བྱེད་དགོས་ཀྱི་རེད། ཚང་མས་ཧ་རུ་པུ་རུ་ཕྱིན་ད་འདི་ལམ་གཅིག་འགྲོ་དགོས། ང་བཙན་བྱོལ་རེད་བ། ད་ལྟ་ལོ་རྒྱུས་གཅིག་བཤད་དགོས་གཅིག་བཤད་དགོས་ཚོ་ལོ་རྒྱུས་ག་རེ་བཤད། བོད་རང་བཙན་གཙང་མ་ཡིན་པ་དེ་ང་ཚོ་ལོ་རྒྱུས་ཡིན་ཁར་འདི་སྒང་ལ་ཐོས་པས་ག་རེ་བཤད་དགོས་ཀྱི་རེད་ད། ད་ག་རེ་བཤད་དགོས་ལབ་ད་ད། ཨ་ནི་པ་ད་ལོ་རྒྱུས་བཤད་ནས་ག་རེ་བྱེད་ཡིན། ཐ་མ་དེ་གཏོར་བཤིག་རྒྱག་ཡིན་བཤད་དགོས་ཀྱི་རེད་པས། ཡང་མིན་ན་ཕན་ཐོགས་བྱས་ནས་ཡ་བཟོས་ནས་ད་ཚང་མ་རྡོག་རྩ་བཟོས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ག་རེ་གསུངས་སོང་། ཆོལ་ཁ་གསུམ་གཅིག་སྒྲིལ་ཅིག་བྱེད་དགོས་རེད་ད། གཅིག་རེད་ད། འོ་ཡ། སྡུག་ན་སྡུག་མཉམ་དང་། ཨ་ནི་སྐྱིད་ན་སྐྱིད་མཉམ་ཡིན་གསུང་གི་འདུག་བ། དེ་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད། དེ་རྩ་བའི་དམ་པའི་བཞག་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར། རྒྱལ་བ་རིན་པོ་ཆེ་དེ་གསུང་བཤད་མང་པོ་ཅིག་ཁ་ལ་འཁྱེར། དེ་མི་མང་ལ་མ་ཨ་ནི་བཤད། ཨ་ནི་དེ་མཐའ་མ་དེ་ལ་རྒྱབ་ལོགས་ལྐོག་ལྐོག་སུད་སུད་ནས་མང་པོ་ཅིག་བསྡད་པ་ཡིན་ན་ང་ཚོ་ད་ཡོང་ཡོང་ཡོད་མ་རེད་བ། དེ་ཚོ་ང་ཚོ་མི་མང་ཚོ་དོ་སྣང་ཡག་པོ་སྤྲད་དགོས་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་དྲན་གྱི་འདུག་ད། ཨ་ནི་བོད་མིའི་བཙན་བྱོལ་མགོ་ལ་བསྡད་མཁན་གྱི་ལས་ཀྱི་སྣེ་མོ་གཏོགས་པ་དེ་ཚོ་ཡིན་ན་དཔེ་མི་སྲིད་ཧ་ཅང་གལ་ཆེན་པོ་རེད། ཁོ་རང་ཚོ་གི་གཙོ་བོ་དེ་རང་དོན་བློས་བཏང་ནས་བོད་མི་རིགས་དོན་དག་རང་སྲོག་བློས་བཏང་ནས་ལས་ཀ་བྱེད་དགོས་གལ་ཆེན་པོ་རེད་བ། དེ་བྱས་པ་ཡིན་ན་བོད་མི་ཚོ་གི་བོད་མི་ས་ཡ་དྲུག་གི་ཨམ་ཅོག་ཡོད་རེད། མིག་ཡོད་རེད། ཉན་བསྡད་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་རེད། དེ་འདྲ་མ་བྱས་པ་ཡིན་ན་བོད་མི་ས་ཡ་དྲུག་གི་སྐད་འབོད་རྒྱག་དགོས་ཡ་དང་། བོད་མི་ས་ཡ་དྲུག་གི་བསམ་འཆར་བཤད་དགོས་ཡ་དང་། བོད་མི་ས་ཡ་དྲུག་གི་འགྲིག་མ་འགྲིག་བཤད་དགོས། བདེན་པ་ཡིན་པ་བཤད་དགོས་ཡ་དེ་ང་ཚོ་བོད་མི་ཚང་མའི་ལས་འགན་རེད། བོད་མི་ས་ཡ་དྲུག་གི་ལས་འགན་རེད། ད་དེ་ཡིན་པ་ས་ནི་རྒྱལ་བ་ཡིད་བཞིན་ནོར་བུ་ད་པོ་སྲིད་ཀྱི་ཨ་ནི་ཆ་ཚང་མ་གནང་ཚར་རེད་ད། བོད་མི་ས་ཡ་དྲུག་ལ་མ་གནང་ཚར་ད། དེ་ང་ཚོའི་ལས་འགན་ང་རང་ཚོ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ད་རིང་བཞུགས་ཡོད་ན་རེད། བཞུགས་མེད་ན་རེད། མ་འོངས་པ་ལ་ག་རེ་ཆགས་ཡོད་ན་ང་ཚོ་རྐང་པ་ང་ཚོ་ལངས་ཐུབ་བསམ་བཏང་དགོས་རེད་མ་གཏོགས། མ་འོངས་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཡང་སྲིད་དེ་ཕེབས་ཏེ་ཨ་ནི་ཡང་ག་འདྲ་ཅིག་ཡོང་གི་རེད། ག་འདྲ་ཅིག་ཆགས་ཀྱི་རེད། དེ་ད་ལྟ་ང་ཚོ་ད་ལྟ་ངོ་ཤེས་ཡོད་མ་རེད་བ། ད་ད་ལྟ་ཁོང་ལམ་ཁ་དེ་བཟོ་དགོས་པ་རེད། དེ་བཟོ་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་ལམ་ཁ་ཆ་ཚང་བསྟན་ནས་བཞག་བཞག་ཡོད་རེད་ད། ད་དེ་ལམ་ཁ་སྒང་ང་ཚོ་འགྲོ་དུས་ཚང་མས་དཀའ་ལས་རྒྱག་དགོས་གལ་ཆེན་པོ་ཞེ་པོ་རེད་མ་གཏོགས། ཁ་ཤས་ཆེ་ཆུང་འདྲ་བོ་བྱས། ཧམ་བཤད་འདྲ་བོ་བྱས། ཨ་ནི་དེ་སྐད་ཆ་སྙན་པོ་འདྲ་བཤད། ལོ་རྒྱུས་ཀྱི་མིང་ཁ་ཅིག་མ་ག་དེ་འབྲང་མ་མང་པོ་ཅིག་བཤད་ཁ་བྱས། དེ་རྗེས་མ་དེ་ལ་ཨ་ནི་མ་བརྡབ། མི་མང་ལ་ལྐུགས་པ་བཟོས། དེ་ཁ་ཤས་ཁ་ཡོད་མ་རེད། མི་མང་ཁ་ཤས་ལ་གོ་རྟོགས་ཡོད་མ་རེད། གོ་རྟོགས་མེད་མཁན་ཚོ་སྙིང་རྗེ་དེ་ནི་ཨུ་ཚུགས་བརྒྱབ་ནས་དེ་རེད་ཟེར་ནས་འགྲོ་བསྡད་ཡོད་ར། དེ་ནོར་བ་དེ་བྱེད་རྒྱུ་ཡོད་མ་རེད་ད། སྐྱབས་མགོན་ཡིད་བཞིན་ནོར་བུས་ག་ཚོད་གསུང་གི་འདུག་ང་ཚོ་བོད་པ་ཚོ་ད། འོ་ཡ། སེམས་ཤུགས་ཡོད་ན་ཕན་གྱི་ཡོད་མ་རེད། ཨ་ནི་ཤུགས་རྒྱབ་དགོས་རེད། དོ་སྣང་སྤྲད་དགོས་རེད། ག་རེ་ཐོག་ལ་སེམས་ཤུགས་བྱེད་དགོས་ཀྱི་ཡོད་མེད། ཡག་ཕྱོགས་ལ་སེམས་ཤུགས་བྱེད་དགོས་ཀྱི་འདུག་པས། སྡུག་ག་ཕྱོགས་ལ་སེམས་ཤུགས་བྱེད་དགོས་ཀྱི་འདུག་པས། ལྟ་དགོས་ཀྱི་རེད་མ་གཏོགས་བཟང་ངན་གཉིས་གང་ཡང་མ་ཤེས་ཀྱི་སེམས་ཤུགས་ཡོད་ཟེར་ནས་དེ་ནི་འགྲོ་བྱས་ནས་མིག་བཙུམ་ནས་དེ་ནི་སྐད་རྒྱབ་ནས་ཁ་སང་མི་གིས་ཕ་གི་དྲ་བ་ནག་པོ་དེ་ནི་བཏང་ཡག་པོ་དེ་བཏང་བ་དེ་བོད་སྤྱི་ལ་ཕན་པའི་དང་བོད་མི་མང་མི་རིགས་དང་ཕན་པའི་དང་བཏང་བ་དེ་ག་ནི་ལམ་སང་ཁོ་རང་སྐད་འབོད་བྱས་ནས་མི་ལ་ཕ་གི་ལ་ཉག་ཉག་ཞུ་ཞུ་བྱེད་འགོ་བཙུགས་འོང་འདུག་བ། དེ་ནི་རྩ་བ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་ན་ཡག་པོ་མ་རེད། འོ་ཡ། དེ་འདྲ་བྱས་པ་ཡིན་ན་ཨ་ནི། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཁོ་རང་གི་ནི་མཚན་ཤས་ལ་གནོད་འགྲོ་གི་རེད་བ། དེ་འདྲ་མ་བྱས་པ་བྱས་ནས་ད་སྔོན་མ་བྱུང་ཚར་བའི་ལོ་རྒྱུས་ལྟ་ད་ག་རེ་ཆགས་བསྡད་ཧ་གོ་གི་རེད་བ། ཚང་མས་གི་དེ་མཐོང་མཐོང་ག་རེད་ད། དེ་སྤྱི་པའི་ནང་ཀ་དེ་མི་ཚོ་མང་བཏང་བསྡད་དོ། དེ་ནི་ཚོ་མཐོང་གི་འདུག་བ། དེ་ཚོ་ཚང་མ་ཡག་པོ་བཏང་བྱས་ང་ཚོ་བོད་མི་རིགས་ཚོ་གི་ཡག་པོ་བྱེད་དགོས་མ་གཏོགས། དེ་ནང་ལྷག་པར་དུ་མ་འོངས་པ། ཚགས་པར་བཀོད་མཁན་དང་གསར་འགྱུར་བཤད་མཁན་དང་མི་སུ་སུ་ལ་དྲི་བ་བཏང་གི་འདུག་སུ་སུ་ལ་སྐད་ཆ་དྲིས་བཅུག་གི་འདུག་དེ་ཚོ་ཡག་པོ་ལྟ་དགོས་རེད། མི་དེ་གི་སྐད་ཆ་ག་རེ་ག་རེ་བཤད་དགོས། དེ་ཚོ་ག་རེ་ག་རེ་ཡོང་ས་རེད། ང་ཚོ་དོ་སྣང་ཡག་པོ་སྤྲད་དགོས། དཔེ་གལ་ཆེན་པོ་རེད། བོད་མི་ས་ཡ་རེད། མི་རིགས་རེད་ལས་ད། ཨ་ནི་མི་དེ་སུ་སུ་འདུག་དེ་སྤྲད་ནས་བོད་མི་མི་རིགས་ལ་ཕན་མཁན་དང་བོད་མི་ས་ཡ་དྲུག་དང་བོད་མི་ཨ་ནི་རྩམ་ཟན་ཡོངས་ལ་ཕན་ཐོགས་མཁན་གྱི་བཀའ་མོལ་གནང་གི་ཡོད་ན་མི་དེ་ལ་བདག་པོ་རྒྱག་དགོས་ཀྱི་རེད། དེ་འདྲ་ཅིག་མེད་པ་ནི་མི་དེ་ག་ནས་རེད་ཅེས། ཨ་ནི་རྒྱབ་ལྗོངས་ཚང་མ་ཧ་གོ་དགོས་ཀྱི་རེད། དེ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་རེད་མ་གཏོགས། ང་ཚོ་རྩོད་རྒྱག་དགོས་ཡོད་མ་རེད། ད་ང་ཚོ་ནང་མ་དགའ་བ་བྱེད་དགོས་ཡོད་མ་རེད། སྤྱི་པ་སྒང་སླེབས་ཚར་དུས་སྒང་སྤྱི་པའི་ལས་ཀ་ཁྱེར་འགྲོ་དགོས་གལ་ཆེན་པོ་རེད། སྤྱི་པ་རང་བསམ་བཏང་འགྲོ་དགོས་རེད། འཛམ་བུ་གླིང་ནང་གནས་ཚུལ་ག་རེ་འགྱུར་བ་འགྲོ་དགོས་ཡོད་མེད་དང་དེང་དུས་ག་རེ་འགྲོ་ཆ་ཚང་ང་ཚོ་མཁྱེན་ནས་འདི་ལས་ཀ་བྱེད་དགོས་གལ་ཆེན་པོ་རེད། འོ་དེ་ཡིན་དུས་སྒང་ཚང་མས་ཀྱི་ད་ལོ་རྒྱུས་སྦྱང་དགོས་རེད། ལོ་རྒྱུས་ཚང་མས་ད་བོད་རང་བཙན་ཡིན་པ་ནི་ཚང་མས་མཁྱེན་དགོས་རེད། ཨ་ནི་59ལོ་དུ་བྱུང་ངེས་བྱུང་ཡོད་རེད། ད་འདི་རྗེས་ལ་ད་ཐབས་ལམ་གྱི་སྐྱབས་མགོན་ཞིག་བཏོན་ནས་ད་ཅིག་ནང་འཁྲིད་བྱེད་ཆེད་དུ་ལ་རྒྱ་མི་ལ་ཡ་ད་ཅིག་གོ་སྐབས་ག་ཚོད་ད་བབས་ས་མེད་ན་མ་བབས་ནས་ད་ཅིག་དམངས་གཙོ་གི་ག་ཚོད་དམངས་གཙོ་ལམ་དབུ་མའི་གི་ལམ་ལ་ད་དབུ་མའི་ལམ་ལ་འགྲོ་གི་ཟེར་གི་ཡོད་རེད། དེ་ཡིན་དུས་གང་ཚང་མས་ཀྱི་འདི་གང་ཤུགས་རྒྱབ་ནས་ད་ཅིག་བྱེད་ནི་བྱེད་ཀྱི་ཡོད་རེད་བ། ད་ཁ་ཤས་ཀྱི་ལམ་དབུ་མ་མིང་བེད་སྤྱོད་བཏང་སོ་སོའི་ཁེ་ཕན་འགྲོ་ཡས་མིང་འགྲོ་ཡས་དང་རྐུབ་བཀྱག་རག་ཡས་དང་དེའི་ཐོག་ལ་མི་མང་ལ་མགོ་སྐོར་བཏང་ཡང་ཆོལ་ཁ་དང་ཆོས་ལུགས་བར་ཡར་འཛུལ་ནས་དབྱེ་བ་ཕྱེ་ནས་སོ་སོ་ལ་མིང་དང་ཁེ་ཕན་རག་ཡས་འདྲ་བོ་དང་ཡང་། རྗེས་ལ་ཁ་བཏང་ནས་ཆོས་ལུགས་དེ་ཚོ་ཁ་བཏང་ཆོལ་ཁ་ཁ་བཏང་ཆོས་ལུགས་དགོས་ཀྱི་མི་འདུག་གཅིག་གཅིག་དགོས་ཀྱི་མི་འདུག་གཉིས་ཁ་བཏང་མཐའ་མ་དེ་སོ་སོའི་ཁེ་ཕན་རག་ཡང་དཔེ་ལས་ཁྲ་བརྒྱུད་ནས་ཕྱག་རེ་འཚལ་མགོ་རེ་འཚལ་ཡང་དཔེ་ལས་ཁྲ་ལག་པ་བརྐྱང་ང་ཚོ་འདི་ནས་ཀྱང་ཅི་འདུག་འདུག་འདི་ཚོ་པུ་ར་འཁྲབ་སྟོན་ཞེ་པོ་བྱེད་ཀྱི་ཡོད་རང་ཚང་མའི་སྤྱི་ཚོགས་ནང་ལ་འདི་ཚོ་ང་ཚོ་མཁྱེན་དགོས་ཀྱི་འདུག་མི་བོད་མི་རིགས་དགོས་རེད། འདི་ཚོ་པུ་ར་དོ་སྣང་སྤྲད་དགོས་ཀྱི་རེད་བ། ང་ཚོ་ད་ལྟ་དེ་འདྲས་མ་རེད། ད་སོ་སོ་ལ་ཨ་ནི་རྒྱབ་སྐྱོར་རག་དགོས་ཀྱི་ཡོད་ན། བོད་མི་རིགས་རྩ་དོན་དང་བོད་མི་རིགས་ཀྱི་དོན་དག་ལ་རྒྱབ་སྐྱོར་སོ་སོ་ལ་ཡག་པོ་རག་སོ་སོ་བོད་མི་རིགས་ཀྱི་རྩ་དོན་དོན་དག་ལས་ཀ་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། དེ་མ་བྱེད་པ་ན་རྩ་བ་ཡག་པོ་ཡོད་མ་རེད་བ། དེ་མ་བྱེད་པ་ན་རྒྱབ་སྐྱོར་བྱེད་མཁན་རག་གི་མ་རེད། དཀའ་ལས་ཁག་པོ་ཞེ་པོ་རེད་བ། ཨ་ནི་ང་ཚོས་མང་པོ་ཞིག་ལབ་ཀྱི་འདུག་ང་ཚོས་ཅིག་བཙན་བྱོལ་གཞུང་ལ་དཀའ་ལས་བརྒྱབ་རེད། ད་ཁོ་ཚོ་དཔེ་ཉམས་མྱོང་ཡོད་ཅིག་ཅིག་ཡོད་རེད་ཟེར་གྱི་འདུག་བསམ་བློ་ཡག་པོ་བཏང་དགོས་དུས་ཚོད་སླེབས་ཚར་འདུག་ད་དེང་སང་དུས་ཚོད་འདི་ལ་གཟབ་གཟབ་མ་བྱེད་པ་ཡིན་ན་ཨ་ནི་སྤྱི་པའི་གི་མིང་འདི་ཁྱེར། ཨ་ནི་བྱས་ཏེ་དེ་བས་མི་འདྲ་བ་ཅིག་བྱས་ནས་འགྲོ་ནས་ཨ་ནི་དགྲ་དགའ་གཉེན་སྡུག་ལས་ཀ་དེ་ནི་བྱེད་བསྡད་པ་ཡིན་ན་དཔེ་མི་སྲིད་བློ་ཕམ་པོ་མ་རེད་པས། དེ་འདྲ་ཡིན་དུས་གང་ཚང་མས་ཀྱི་ད་བོད་མི་ས་ཡ་དྲུག་རྩམ་ཟན་ཡོངས་ཀྱི་ཐུགས་རྗེ་གཟིགས། ང་ཚོ་ནང་ཕན་ཚུན་རྩོད་པ་མ་རྩོད། གནས་ལུགས་དང་ག་རེ་བཀའ་མོལ་གནང་དགོས་ཡོད་མེད་དང་། ག་རེ་ག་རེ་གནས་ཚུལ་ཆགས་བཞག་ག་བ་ག་བ་གནས་ཚུལ་འདི་གང་ལ་འགྲོ་གི་འདུག་བཀའ་མོལ་ག་རེ་གནང་གི་འདུག་བཀའ་མོལ་འདི་གི་རྗེས་ལ་ག་རེ་ཆགས་ཚར། མ་འོངས་པ་ཁོས་ལ་ང་ག་བ་ཁྲིད་ཀྱི་འདུག་ག་རེ་གི་ཐོག་ལ་བཤད་ཀྱི་འདུག་འཛམ་བུ་གླིང་ནང་འགྱུར་བ་ག་རེ་འགྲོ་གི་འདུག་རྒྱ་གར་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་བོད་སྤྱི་པའི་ནང་བོད་ནང་ལ་ག་རེ་འགྱུར་བ་འགྲོ་གི་འདུག་རྒྱ་ནག་ནང་ལ་ག་རེ་འགྱུར་བ་འགྲོ་གི་འདུག་འདི་ཚོ་ཐོག་ལ་ཚང་མས་དོ་སྣང་སྤྲད་ནས་ནི་གལ་ཆེན་པོ་ཞེ་པོ་ཅིག་ཐོག་ལ་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས། སོ་སོ་གི་འཚོ་བ་འདྲ་བོ་ཅིག་ཞེན་ཁོག་འདྲ་བོ་བྱས་ཨ་ནི་ཅིག་ལུང་པའི་ལུང་ཚན་དེ་ནོར་དང་ཚང་མས་ནོར་དེ་རྩ་བ་ནས་མ་གནང་རོགས་ཞུ་ཡས་དེ་འདྲ་ཡིན། གུས་པ་རང་གི་ངོས་ནས་འདི་འདྲའི་རྩ་བ་ནས་ཆོས་ལུགས་དང་ཆོལ་ཁ་དང་འདི་འདྲའི་རྩ་བ་ཉིད་ནས་བསམ་བློ་མེད། ང་ཚོ་ཚང་མ་དངོས་གནས་དྲང་གནས་ཡག་པོ་ཅིག་བྱེད་མཁན་བྱུང་ན་ནི་དཔེ་མི་སྲིད་དགའ་གི་འདུག་ད་ཅི་འདུག་རྟག་ཏུ་ཉན་བྱེད་དུས་གང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་ཁ་ལ་འཁྱེར་ལུང་འདྲེན་བྱེད། ཨ་ནི་རྒྱབ་ལོགས་ལ་ཡ་འདྲ་མི་འདྲ་བྱེད། དེ་ནི་ས་བོ་བརྡ་རྟགས་མང་པོ་ཅིག་འཐེན། ཨ་ནི་ཕྱོགས་རིས་མང་པོ་ཅིག་བྱེད། ཨ་ནི་རྒྱབ་ལོགས་ལ་ཞེན་ཁོག་མང་པོ་ལབ། དེ་འདྲ་བྱས་ན་རྩ་བ་ནས་ཡག་པོ་མ་རེད། ཁ་ཤས་ཀྱིས་ཚོགས་པ་རེ་བཙུགས་ཁ་བྱས་བོད་མི་རིགས་དོན་དག་ཕན་ཡིན་ཅིག་འཕྲོད་བསྟེན་དང་ག་བ་ལ་ཕན་ཡིན་ཅིག་ཅིག་ཡིན་ཟེར། ཨ་ནི་རྒྱབ་ལོགས་ལ་འཛུལ་བྱས་ནས་ཨ་ནི་མི་མང་ལ་ཁོག་པ་བརྒྱངས། འདི་བྱེད་རྒྱུ་མ་འདི་བྱེད་དཀྲུག་ད་དེ་འདྲ་ཡོང་བསྡད་མཁན་མང་པོ་འདུག་དེ་ཚོ་ཚང་མས་དོ་སྣང་སྤྲད་ནས་དེང་སང་དུས་ཚོད་འདི་ནང་ལ་ཡ། ཁ་གསལ་དེང་སང་བྱེད་པ་གལ་ཆེན་པོ་རེད་མ་གཏོགས་ཡག་པོ་ཡོད་མ་རེད་ད། དེ་དཔེ་མ་བྱེད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་དཔེ་མི་སྲིད་ཀྱི་ཐུགས་ཕམ་ཆགས་པ་ཡིན་ན་ང་ཚོ་དཔེ་དཀའ་ལས་ཁག་པོ་རེད་ད། ད་ཁ་སང་ཁ་ཉིན་ད་གྲོས་ཚོགས་ཚོགས་མ་ཐུབ་དཀའ་ངལ་བྱུང་ནས་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་ཕམ་ཆགས་ནས་རྒྱལ་བ་ཕྱག་བྲིས་འདི་ལ་བརྟེན་ནས་ད་གྲོས་ཚོགས་ཚོགས་ཐུབ་པ་ཆགས་རེད། གྲོས་ཚོགས་ཚོགས་ཐུབ་པ་ཆགས་པ་ཙམ་གྱིས་ད་ལྟ་བོད་པའི་གི་དཀའ་རྙོག་ཚང་མ་སེལ་ཐུབ་ཡོད་རེད། རྙོག་དྲ་སེལ་ཐུབ་ཡོད་རེད། སེལ་ཐུབ་ཀྱི་ཡོད་མ་རེད། སེལ་མི་ཐུབ་ག་རེ་རྒྱུ་མཚན། སྤྱི་འཐུས་ལྷན་ཚོགས་ནང་འགྲོ་དགོས་རེད། སྤྱི་འཐུས་ལྷན་ཚོགས་ནང་ནས་གཏན་ལ་ཕབ་ནས་ཨ་ནི་བགྲོ་གླེང་བྱས་ནས་ཨ་ནི་མ་གཙང་མ་ཆགས་པ་ཡིན་ན་ནི་དེ་ནི་གྲོས་འཆར་མར་བཏོན། མ་འོངས་པ་ག་རེ་བྱེད་དགོས་ཡོད་མེད་ཆ་ཚང་ཅིག་ཨ་ནི་སྤྱི་འཐུས་ལྷན་ཚོགས་ཁང་གིས་ཨ་ནི་ཁྲིམས་ནང་བཙུགས་དགོས། ཁྲིམས་ནང་བཙུགས་ཏེ་ཨ་ནི་ཁྲིམས་ཞིབ་ཁང་གིས་ཨ་ནི་དེ་དག་དག་ཐེར་བྱེད་དགོས་རེད། ད་དེ་གོང་ན་མེད་པའི་དེ་ཨ་ནི་ཁྲིམས་རྩོད་སྤྱི་འཐུས་ལྷན་ཚོགས་ལ་ཆགས་བསྡད་ཡོད་རེད། ད་ང་ཚོས་ད་སྤྱི་འཐུས་ལྷན་ཚོགས་དེ་ང་ཚོ་ད་གཙོ་བོ་གཙོ་བོ་རེད། ད་དེ་ལ་ང་ཚོ་ད་བོད་མི་ས་ཡ་དྲུག་གི་ད་ཨ་ཡོད་ནང་གི་ད་ཡོད་གོང་ང་ནས་སྲིད་རིགས་ང་ཚོ་ཡོད་ཤོས་བླུགས་བཞག་ཡོད་དེ་ང་བླུགས་བཞག་ཡོད་རེད། ད་དེང་སང་མ་འོངས་པ་ལ་ཡིན་ན་ད་སྤྱི་འཐུས་ལངས་ཀྱི་ཡིན་ཅིག་ཅིག་བྱེད་ཀྱི་ཡིན་ཟེར་ད་དེ་ཡོང་དུས་གང་ད་ད་ལྟ་རྙོག་དྲ་འདི་འདྲའི་སྒང་ལ་སྔོན་མ་སྤྱི་འཐུས་ལངས་ནས་མིང་འདྲ་མང་པོ་སྤྲད་དུས་ད་ཤུགས་རྒྱབ་དགོས་ལ་འོང་ཅིང་ད་དེ་འདྲ་བྱེད་རྒྱུ་མི་འདུག་མ་བཤད་དགོས་དེ་གལ་ཆེན་པོ་རེད་བ། བཟང་ལ་བཟང་ངན་བཤད་དགོས་དང་ངན་ལ་ངན་ལན་བཤད་དགོས་དེ་ང་ཚང་མའི་གི་ལས་འགན་རེད་འདུག་བ། དེ་འདྲ་ཅིག་མ་བྱས་པས་ན་ད་ལྟ་བར་དུ་ང་ཚོ་ཕར་ཚུར་ཁ་བཏང་ཅིག་ཅིག་བཤད་དེ་འདྲ་བྱས་དང་ཡག་པོ་རྩ་ནས་མ་རེད་ད། ཨ་ནི་པར་འདྲ་བོ་དེ་གང་ཅིག་འདྲ་མི་འདྲ་བཟོས་ཅིག་ནས་ཅིག་དེ་འདྲ་བྱས་དེ་ཡག་པོ་མ་རེད། དངོས་ཡོད་གནས་ཚུལ་ག་རེ་འདུག་ག་རེ་བཤད་སོང་། བཤད་བཤད་རྒྱུ་དེ་ག་བར་སླེབས་ཀྱི་འདུག་ཁོ་ཚོ་འཆར་གཞི་ག་རེ་འདུག་ག་འདྲ་ག་འདྲ་ཆགས་ས་རེད། འཛམ་བུ་གླིང་གི་སྒང་ལ་ང་ཚོ་བོད་ཡིག་ནས་བདེན་པ་དེ་ཡར་སྐྱེལ་ཐུབ་ཀྱི་འདུག་སྐྱེལ་ཐུབ་ཀྱི་མི་འདུག་འཛམ་བུ་གླིང་ལ་དཔུང་པ་མཉམ་གཤིབ་འགྲོ་ཐུབ་ཀྱི་འདུག་འགྲོ་ཐུབ་ཀྱི་མི་འདུག་དེ་ཚོ་ཐོག་ལ་ང་ཚོ་དོ་སྣང་སྤྲད་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་འདྲ་ཅིག་མ་བྱས་པ་ཅིག་ད་ལྟ་ཁ་སང་སུ་ཞིག་ལ་དེ་ནས་ད་དྲི་བ་བཏང་གི་འདུག་བ། དྲི་བ་བཏང་དགོས་རེད། དྲི་བ་བཏང་དགོས་གལ་ཆེན་པོ། ད་ནང་བཞིན་གྱི་སྲིད་སྐྱོང་གི་ནང་མ་ལན་རྒྱག་དགོས་དགོས་རེད། ལན་རྒྱག་ནས་ང་ཚོ་ཕར་ཚ་པོ་ཚུགས་པོ་བཟོ་དགོས་རེད། ཚ་ཁ་ཚིག་ཁ་ཚ་པོ་ཚུགས་པོ་བཟོས་ནས་བོད་ཁོང་ནས་ཀྱང་གྲོས་ཤིག་ཤིག་བཟོ་དགོས་དགོས་རེད། ཁོང་ནས་བྱས་ན། ཨ་ནི་གཅིག་གིས་ ཀྱོག་ཀྱོག་བྱས་གཉིད་ཀྱིས་ཀྱོག་ཀྱོག་བཤད་ཨ་ནི་ཡར་བཤད་མར་བཤད་དཀྲུག་བསྡད་ན་ཨ་ནི་ང་ཚོའི་ནང་ལ་ཡག་པོ་ཡོང་གི་མ་རེད་བ། ཨ་ནི་ང་ཚོའི་བདེ་དོན་འདི་སྒང་ལ་ང་ཚོའི་གི་རྩ་དོན་སྒང་ལ་ལས་ཀ་བྱེད་ཐུབ་ཀྱི་མ་རེད། རྩ་དོན་ལས་ཀ་བྱེད་མི་ནང་ལོགས་རུལ་བསྡད་པའི་རྟགས་རེད་ད། རྩ་དོན་ནང་ལོགས་ལས་ཀ་ནང་ལོགས་རུལ་ཚར་དུས་རྩ་དོན་ག་ནས་འགྲོ་ཐུབ་བ། འདི་འགྲོ་ཐུབ་ཀྱི་མ་རེད། མགོ་ལ་བསྡད་མཁན་ཁོ་རང་ཚོས་ལན་ཏག་ཏག་ཏག་རྒྱབ་དགོས་ཀྱི་རེད། ཨ་ཡ་མཐོང་ཆུང་བྱེད་རྒྱུ་མ་རེད་མི་མང་ལ་ཡ། མི་མང་ལ་མཐོང་ཆུང་བྱེད་དེ་འདྲ་བྱེད་པ་ཡིན་ན་ནི་མི་མང་གིས་མགོ་སྒུར་གྱི་མ་རེད་བ། དེ་ཚོ་གཅིག་བསམ་བཞག་དགོས་རེད། རྒྱ་གར་ལ་ལྟ་དང་། རྒྱ་གར་དམངས་གཙོ་རེད་བ། མགོ་ལ་བསྡད་མཁན་མ་བྱས་ན། བཱས་མེ་ར་བཀྲག་བཞག་གི་འདུག་མི་ལ་རྡུང་བཞག་གི་འདུག་ལམ་ཁ་བཀག་བཞག་གི་འདུག་རི་ལི་ཅ་ལག་མེ་སྤར་གྱི་ཁ་ཅིག་ཅ་ལག་ཚོ་བཀག་གི་འདུག་དེ་ནས་ཡར་ཡོང་ནས་དཔེ་ཨ་ནི་དཔེ་གཞུང་བཤད་གཞུང་ནང་ལ་ཡོང་དེ་ནས་སྐད་འབོད་རྒྱབ་བྱེད་ཀྱི་འདུག་བ། དེ་ནས་དེ་ཚོ་ཡག་པོ་རེད་བ། དེ་ག་རེ་ཟེར་ན་མི་མང་གི་དཀའ་ངལ་བདེ་སྡུག་སེལ་དགོས་ཡོད་དེ་མགོ་ལ་བསྡད་མཁན་གྱི་དྲང་པོ་དྲང་བཞག་བྱས་ནས་འགྲོ་དགོས་ཀྱི་མ་གཏོགས་དེ་མ་འགྲིག་པ་ན་མ་མེད་པ་དེ་ཁ་ཚ་མ་བྱེད་བྱེད་མ་ཐུབ་པ་ཡིན་ན་མ་དགོངས་པ་ཞུས་འགྲོ་དགོས་ཀྱི་རེད། མེད་ན་མ་ཕྱིར་འཐེན་རྒྱབ་དགོས། མེད་ན་མི་མང་སྐད་འབོད་བྱས་ནས་ཁ་ཚ་སྔོན་མ་ཟམ་གདོང་རིན་པོ་ཆེ་གསུངས་སོང་ཨ། ད་མི་མང་གིས་ལངས་དགོས་རེད། མི་མང་གིས་གནང་དགོས་རེད། མི་མང་གིས་བྱེད་དགོས་ཀྱི་གསུངས་ད། ད་དེ་དངོས་ཡོད་གནས་ཚུལ་ཆེན་པོ་རེད། ད་སྐྱབས་མགོན་ཆེན་པོ་གིས་བཀའ་གཞི་བཟུང་གསུང་གི་ཡོད་རེད། ད་དེ་མང་གཙོ་དེ་མི་མང་སྤྲད་ཚར་རེད། མི་མང་བཀའ་ལ་རྒྱབ་ཤོག་ཟེར། མི་མང་རང་བྱེད་ཤོག་གསུང་གི་ཡོད་རེད། དེ་མི་མང་གིས་བྱེད་དེ་དུས་གང་ད་དུང་མ་སྙན་སྙན་ཞུ་ཞུ་བྱས་ནས་དེ་ག་རེ་ཟེར་དགོས་རེད། དེ་ནི་དཔེ་ཉེན་རྟོག་པ་དང་དེ་ཚོ་འདྲ་མིན་རྩིས་སྤྲད་ཅིག་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་བ། དེ་ཚོ་བློ་ཕམ་པོ་རེད་བ། དེ་ཚོ་བྱེད་མི་ཉན། དེ་ཚོ་དྲང་བདེན་ཡོང་བཅུག་སངས་རྒྱས་ཡར་ལེན། དེ་ནང་ནས་ཡིན་ནི་ཡག་པོ་དྲི་བ་བཏང་མཁན་ཡོང་གི་རེད། ལྷག་བསམ་རྣམ་དག་ཡོང་གི་རེད། ཡང་ཁ་ཤས་ཀྱིས་ལྷག་བསམ་དག་ཡིན་བསམ་བསམ་དྲན་དེ་ཡང་དེ་ཚོ་ཡང་མ་འགྲིག་པ་ཡོད་ན་མར་བསླབ་བྱ་བརྒྱབ་ནས་དེ་ཚོ་དེ་འདྲ་མ་འདུག་སེ་རེད་ད་ཟེར་བ་བསླབ་བྱ་བརྒྱབ་དེ་ཚོ་ལན་བརྒྱབ། དྲི་བ་བཏང་། ང་ཚོས་ད་དཔེ་དགོས་ཀྱི་ར། སེ་འབྲས་དགའ་གསུམ་ཟེར་གྱི་འདུག་ང་ཚོ་གདན་ས་གསུམ། ཨ་ནི་ཆོས་ལུགས། ཨ་ནི་ཁག་གི་དེ་ནི་ང་ཚོ་བཤད་གྲྭ་དེ་ཚོ་ནང་ལ་ད་ང་ཚོ་འདི་འདྲ་ཅིག་བཙུགས་ནས་ག་འདྲ་བཟོས་ཤིག་ད་ཁྲ་ཏིག་ཏིག་བཟོས་འདུག་བ། མགོ་ལ་བསྡད་མཁན་གྱི་ཨ་ནི་གྲྭ་པ་ཡིན་ན་རེད། ཨ་ནི་འོག་ནས་མར་ཨ་ནི་མགོ་ལ་བསྡད་མཁན་མཁན་བློན་པོ་རྣམ་པ་ཡིན་ན་རེད། ཨ་ནི་དགེ་བཤེས་དེ་ཚོ་ཡིན་ན་རེད། འོག་ལ་བསྡད་མཁན་གྱི་ས་དོན་ནས་གྲྭ་པ་གསར་པ་ཡིན་ན་ལ་དཀའ་ལས་བརྒྱབ་ཀྱི་ནི་ཨ་ན་ཞབས་སྐོར་ཅིག་ཨ་ནི་བོད་ག་ཚོད་དགོན་སྡེ་ཁག་གི་པེ་ཤག་ཟ་ཡ་དང་རྐུ་མ་རྒྱག་ཡ་དང་མ་རབས་བྱེད་ཡ་དང་དེ་འདྲ་རྩ་བ་ཉིད་ནས་ལུགས་སྲོལ་ཡོད་མ་རེད་ད། དེ་འདྲའི་ཅིག་སྐྱོང་བཞག་རྒྱུ་རེད་ད། ལྷག་བསམ་རྣམ་དག་བྱས་ནས། ཨ་ནི་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ནམ་ཉིན་མཚན་དུས་དྲུག་དེ་ལ་ཨ་ནི་ང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་ཨ་ནི་ཆོས་དང་རིག་གཞུང་ལ་བདག་པོ་བརྒྱབ་བྱས་ནས་བོད་ཀྱི་སྐད་རིགས་དང་བོད་ཀྱི་དེ་ཚོ་ཐོག་ལ་དཀའ་ལས་བརྒྱབ་ནས་དཔྱད་པ་བྱས་ནས་དཔེ་བགྲོ་གླེང་བྱས་ནས་དཔེ་མི་སྲིད་ཀྱི་ད་ག་རེ་ཟེར་དགོས་རེད། ཨ་ནི་ང་ཚོའི་གི་བསམ་བློ་ནང་ལོགས་ལ་དཔེ་མི་སྲིད་ཀྱི་རྨོངས་དད་མང་པོ་ཡོད་རེད་བ། ཨ་ནི་དོགས་པ་མང་པོ་ཡོད་ར། རྣམ་རྟོག་མང་པོ་ཡོད་ར། རྣམ་རྟོག་ལ་དཔེ་མཐའ་ཡོད་མ་ར། རྣམ་རྟོག་གི་མཐའ་དེ་ཕར་སེལ་ཆེད་དུ་ལ་ཨ་ནི་དཔེ་ནམ་ཉིན་མཚན་གཉིས་དེ་དཔེ་རྩོད་པ་རྩོད་ནས་ཨ་ནི་སྙན་ངག་སུམ་རྟགས་དག་ད་ག་རེ་ཐོག་ནས་ད་རིག་པའི་གནས་ལྔ་ལ་ཡ་དེ་དཔེ་སྦྱང་བརྩོན་བྱེད་བཅུག་གི་རེད། དགོན་སྡེ་ཁག་ནས་ཕར་མི་འདོན་འོང་གི་རེད་ད། ད་འདི་ཚོ་ད་ལྟ་ག་ཚོད་ཆོལ་ཁ་ཆོས་ག་ཚོད་ཆོས་ལུགས་ག་ཚོད་ཆོས་ལུགས་ག་ཚོད་སྤྱི་འཐུས་མི་དགོས་ཟེར་མཁན་རེད་བཤད་བསྡད་ཀྱི་འདུག་བ། ཧ་ཅང་གི་ཐབས་སྐྱོ་པོ་རེད་ད། ཧ་ཅང་ཐབས་སྐྱོ་པོ་རེད། ཐོབ་ཐང་མི་འདུག་བཤད་ཀྱི་འདུག་ཐོབ་ཐང་མེད་པ་ག་ཡོད་རེད། མི་རེ་རེ་ལ་མི་10་གི་ཐོབ་ཐང་ཡོད་རེད། ཁ་སང་སྲིད་སྐྱོང་གིས་བཤད་དེ་བཞིན་གོ་སོང་། དེ་འདྲ་ཅིག་མི་རེ་བོད་མི་ས་ཡ་6་གི་ལ་ཡ་ཆོལ་ཁ་སོ་སོ་ནས་མི་10་གི་ཐོབ་ཐང་ཡོད་རེད། མི་10་བླུག་ཡའི་ཐོབ་ཐང་ཡོད་རེད། འོ་ཡ། ད་འདི་ཐོབ་ཐང་མེད་ཚེ་ག་རེ་ཟེར་དགོས་རེད་འདུག་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས་སྐད་ཆ་བཤད་ཀྱི་འདུག་བ། ཕྱོགས་སུ་ལྷུང་ནས་བཤད་ཀྱི་འདུག་བ། གལ་སྲིད་ཆོས་ལུགས་དང་འདི་འདྲས་ཀྱི་ཨ་ནི་སྤྱི་འཐུས་མི་དགོས་ཟེར་བ་ཡིན་ན། ཨ་ནི་ག་རེ་བྱེད་རྩིས་ཡོད་ད། ད་ཆོལ་ཁ་གསུམ་གྱི་མི་30་ཐམ་པ་ཡིག་བཞག་བྱས་ནས་ཨ་ནི་ག་རེ་བྱེད་རྩིས་ཡོད་ལབ་ད། ཨ་ནི་ག་རེ་བྱེད་བསམ་ད་ད་ཡ། ག་རེ་བྱེད་རྩིས་ཡོད་ལབ་ད་ད། བདེན་པ་ག་འགྲོ་ཐུབ་ས་རེད། འགྲོ་ཐུབ་ས་མ་རེད། ག་འདྲས་ཆགས་ས་ཆགས་ས་མ་རེད། དོ་སྣང་སྤྲད་དགོས་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་དོན་གྱི་བདག་པོ་ཡིས་དངོས་གནས་དྲང་གནས་ཕུགས་མ་འོངས། འདས་པ། ད་ལྟ་བ། མ་འོངས་མངོན་སུམ་གྱི་ཐོག་ལ་ཨ་ནི་དཔེ་མར་གསུངས་ནས། འོ་ཡ། ཆོས་ལུགས་བཞི་དང་གཡུང་དྲུང་བོན་དང་བཅས་པ་གི་ཨ་ནི་ཆོས་བརྒྱུད་ཁག་གཉིས་གཉིས་གཉིས་དང་། ཨ་ནི་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་མི་10་རེ་10་རེ་ཡོད་རེད་ད། ཆོལ་ཁ་གསུམ་མི་10་རེ་10་རེ་ཡོད་རེད། དེ་ཚོ་བར་ཐོབ་ཐང་འདྲ་མཉམ་རེད། ཚང་མ་གཅིག་གྱུར་རེད། ཧ་གོ་སོང་། ཚང་མ་བླུག་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། ད་འདི་ཚོ་ལ་མི་དགོས་ལབ་འདོད་གང་དོགས་པ་ཟ་དགོས་ཀྱི་ཡོད་རེད་ད། དགྲ་དགའ་གཉེན་སྡུག་ལས་ཀ་གང་འགྲོ་གི་འདུག་འགྲོ་གི་མི་འདུག་དེ་གི་རྒྱབ་ལྗོངས་ལ་ག་རེ་ཡོད་མེད་དོ་སྣང་སྤྲད་དགོས་ཀྱི་རེད། དེ་ཚོ་ཕར་ང་ཚོ་ཚང་མས་ཀྱི་སེམས་ལ་བཞག་ནས་ལས་ཀ་བྱེད་དགོས་གལ་ཆེན་པོ་རེད་མ་གཏོགས་མི་ཕར་ཕྱོགས་དེ་གི་མི་འདུག་མི་འདུག་ཟེར་མཁན་དང་ཅིག་ཅིག་ཁ་གཏད་བཅག་སྟེ་མ་དགའ་བྱས་མེད་རེད། ཁོ་རང་གི་ག་རེ་ཤེས་ཡོད་ལྟ། ཁོ་རང་ག་རེ་གི་ནུས་པ་འདུག་ལྟ། དེ་འདྲ་ཡོད་ན་ཁོ་རང་ཡར་ལངས་སྤྱི་འཐུས་ལངས་ཡར་ཤོག་དང་ལས་ཀ་བྱེད་བཅུག་དང་། དེ་འདྲ་བཤད་དེ་ངས་ཚང་མ་ལ་ཡར་ཤོག་ལབ་ཤིག་ཡ། ཆོས་ལུགས་འགྲིག་གི་མི་འདུག་ཆོལ་ཁ་འགྲིག་གི་མི་འདུག་གཅིག་གཅིག་འགྲིག་གི་མི་འདུག་ཟེར་ན་ཡར་ཐོན་ཤོག་སོ་སོ་ཞིག་འཛུལ་མར་ཐོན་ལས་ཀ་བྱ་ཤོག་ཡ།